ལག་དར་གྱིས་ངས་ནི་ཆོས་སྙིང་ནས་བྱས་ན་འཆི་བ་ཞིག་མ་དྲན་པ་ལ་བྱེད་ཐབས་མེད་པར་གོ་སྟེ། དེང་སང་ཆོས་སྙིང་ནས་བྱེད་པར་རློམ་པ་འདི་རྣམས་ནི་འཆི་བ་མ་དྲན་པས། ཚེ་འདིའི་དཔལ་འབྱོར་ཕུན་ཚོགས་འཕེལ་བའི་སླད་དུ་ཐོས་པ་བྱེད་པ་འགས། སྒོམ་བྱེད་པ་འགས། རི་ཁྲོད་ལ་སྡོད་པ་འགས། འདང་འཆར་བྱེད་པ་འགས། ལྡུམ་བུ་བྱེད་པ་འགས། ཅོག་པུ་བྱེད་པ་འགས། གནས་གཅིག་པ་བྱེད་པ་འགས། བྱ་བྲལ་བྱེད་པ་འགས། དཀའ་ཐུབ་བྱེད་པ་འགས། རི་མི་འབིགས་པ་བྱེད་པ་འགས། ཚེ་མཚམས་བྱེད་པ་འགས། དགེ་སློང་བྱེད་པ་འགས། རེ་ཞིག་རླུང་སྦྱོར་ཕྲན་བུ་བུ་གའི་སྒོ་སྒོ་ནས་ལྕགས་མོ་དགུ་བཙིར་དང་སྐད་འདོན་པ་དང་། ཕོ་ཡོང་སྐྱུ་རྩི་རྩེ་བཅུས་ནས་ཆུ་དང་འོ་མ་འབྱེད་པ་དང་། འོག་རླུང་ཡར་འདྲེན་ནས་ཆུ་རྔུབ་པ་དང་། མཚོན་སྲུང་བ་བཏགས་ནས་འཐབ་མོ་བྱེད། སོ། ཁ་ད་ཀྱི་མ། གྲུབ་ཐོབ་ཏུ་བྱས་པའི་ཚེ་འདིར་མི་ཚིག་དང་གྲགས་པ་སྒྲུབ་པའི་ཐ་སྙད་བཏགས་པའི་ཆོས་ལྟར་བཅོས་པ་སྣང་བ་དེ་འདྲ། མི་ཚེ་དགེ་རྒན་ནུས་པ་བསྐྱངས་པ་རེད་དེ། ད་དེ་ལ་བྱམས་ཆོས་དེ་སྔོན་ལ་ཕུལ་བཞག་ན། ཨོ་ཡ། ད་གང་ལྟར་ཡང་དེ་ནི་པའི་ཆོས་སྙིང་ནས་པའི་བྱས་ན། སྙིང་ཐག་པ་ནས་ཆོས་ཤིག་བྱས་པ་ཡིན་ན། ཡིན་གཅིག་མིན་གཅིག་ངས་ནི་འཆི་བ་མི་རྟག་པ་རྒྱུད་ལ་སྐྱེ་དགོས་འདུག་གསུངས། ཡིན་ན་ཡང་དེང་སང་གི་ཆོས་པ་ཡིན་སྙམ་པ། ཆོས་པ་ཡིན་མདོག་མདོག་བྱེད་མཁན་འདི་ཚོ་ནི་འཆི་བ་མ་དྲན་པ་ཡིན་ཙང་། ཚེ་འདི་གི་དཔལ་འབྱོར་ཕུན་སུམ་ཚོགས་པ་གོང་ནས་གོང་འཕེལ་དུ་ཡོང་བའི་ཆེད་དུ་ཆོས་བྱེད་བསྡད་འདུག། ད་ཐོས་པ་བྱེད་ཀྱི་ཡོད་ཟེར་གྱི་འདུག། སྒོམ་བྱེད་ཀྱི་ཡོད་ཟེར་གྱི་འདུག། རི་ཁྲོད་ལ་བསྡད་ཀྱི་ཡོད་ཟེར་གྱི་འདུག། འདང་འཆར་བྱས་པ་ཟེར་དུས་ཙང་ནས་ག་རེ་རེད་ཟེར་ན། ཨ་ནི་ཁོ་སོ་སོ་བྲག་ཕུག་འདྲ་པོ་ཅིག་ནང་ལ་ཡར་བསྡད་བྱས། དེའི་གི་བྲག་ཕུག་གི་སྒོ་དེ་ག་རེ་ཟེར་རྩིག་པ་བརྩིགས་ནས་དེ་ལ་ཡར་ཞྭ་ལ་བརྒྱབ་ནས། ད་དེ་འདྲས་བཟོ་ཡ་ཅིག་ཡོད་རེད་པ། དེ་ལ་འདང་འཆར་བྱས་སོང་། ལྡུམ་བུ་བྱས་པ་འགས། ལྡུམ་བུ་ཟེར་ན་ད་ཕལ་ཆེར་འདི་ཟེར་ནས་བསོད་སྙོམས། ཟས་བསོད་སྙོམས་པ་བྱས་ནས་ནི་པའི་ལྡུམ་བུ་བྱས་པ་མ། ལྡུམ་བུ་བྱེད་ཀྱི་ཡིན། གསོག་འཇོག་བྱེད་ཀྱི་མིན། ཅོག་པུ་བྱས་པ་འགས་ཟེར་དུས་ཙང་། ཅོག་པུ་ཟེར་དུས་ཙང་ནས་གནས་ངེས་མེད་དུ་འགྲོ་ནས། ཅོག་པུ་ཟེར་དུས་ཙང་ནས་རང་ཤོང་གི་ཁང་པ། མི་གཅིག་ཤོང་ཙམ་ཅིག་གི་གུར་འདྲ་བོ་ཅིག་ཡོད་པ་བྱས། མི་གཅིག་ཤོང་ཙམ་གྱི་གུར། དེ་ལ་ཡང་ཅོག་པུ་ཟེར་བ་རེད། ད་ཅོག་པུ་བྱས་པ་འགས། གནས་གཅིག་པ་བྱས་པ་འགས། གནས་གཅིག་ལ་མ་གཏོགས་གཞན་དག་འགྲོ་གི་མིན་ཟེར་བ་སོང་། བྱ་བྲལ་བྱས་པ་འགས། དཀའ་ཐུབ་བྱས་པ་འགས། རི་མི་འབིགས་པ་ཟེར་དུས་ཙང་ད་པའི་རི་ལ་བསྡད་ནས། མི་ཚེ་རི་ལ་བསྡད་ཨ་ནི་རི་ནས་མར་བབས་ཀྱི་མིན། དེ་འདྲའི་སྐད་ཆ་བཤད་མཁན་དང་། ཨ་ནི་ཚེ་མཚམས་མི་པའི་ཚེ་མཚམས་བསྡད་ཀྱི་ཡིན་ཟེར་བའི། ག་རེ་ལོ་གསུམ་ཕྱོགས་གསུམ་ཙམ་དུ་མ་ཟད་པའི་ད་མི་ཚེ་ལྷག་མ་ག་རེ་ཡོད་པའི་ནི་དེ་པ་མཚམས་ལ་བསྡད་ཀྱི་ཡིན་ཟེར་ཡ་བཟོ་འདྲ་པོ་དང་། དགེ་སློང་བྱེད་ཀྱི་ཡིན་ཟེར་མཁན་བཟོ་འདྲ་པོ་དང་། ད་དེ་འདྲའི་འདྲ་མི་འདྲ་མང་པོ་འདུག། ད་འདི་ན་འདི་ལབ་དོ། འོག་རླུང་ཡར་འདྲེན་ནས་ཆུ་རྔུབ་པ་དང་། ཏོག་ཙམ་ནུས་པ་འདྲ་བོ། རླུང་གི་ནུས་པ་འདྲ་བོ་ཡོད་དུས་ཙང་ནས། ཨ་ནི་འོག་རླུང་ཡར་འདྲེན་དུས་ཙང་ནས་ཆུ་ཡར་འཐེན་འདུག་གོ་རེད། དེ་ནས་མཚོན་སྲུང་བཏགས་ནས། མཚོན་སྲུང་དེ་འདྲ་བཏགས་ནས་དེ་ནས་འཐབ་མོ་བྱེད་དུས་ཙང་མཚོན་མ་འགྲོ། ད་དེ་འདྲའི་གྲུབ་ཐོབ་བརྩི་བསྡད་འདུག་ད། ཚེ་འདིར་མི་ཚིག་དང་གྲགས་པ་སྒྲུབ་པའི་ཆེད་དུ་སྙད་བཏགས་པའི་ཆོས་ལྟར་སྣང་བ་དེ་འདྲ་ལ་མི་ཚེ་དགེ་རྒན་སུ་ནུས་པ་བསྐྱངས་པ་རེད། འཆི་བ་དྲན་པའི་ཆོས་དེ་ཞག་གཅིག་ཀྱང་བྱེད་མཁན་མི་འདུག་ལ། རེ་རེ་ཡོད་ན་ཡང་རྐྱེན་དབང་དུ་འགྲོ་བ་ཁོ་ནར་གདའ། མདོར་ན་བྱས་ཚད་ཚེ་འདིའི་འདུན་མར་སོང་ནས་ཆོས་སུ་མི་འགྲོ་བར་འདུག་སྟེ། དཔེར་ན་ཆུ་ཡུར་མགོར་མ་ཚུད་ན་ཡུར་ཞབས་སུ་མི་འོང་བར་འདུག། མདའ་གཏོང་མེད་གཞུ་རྒྱུད་ཆད་ཆད་གང་ཡང་འགྲོ་མི་ཉན་པར་འདུག། འཆི་བ་མ་ཉན་པའི་ཆོས་དེ་ཚེ་ཕྱི་མ་ལ་མི་ཕན་པར་འདུག། དེ་དཔེར་ན་ཆུ་གི་ག་རེ་ཟེར་དེ་པའིབ་འདྲ་བོ་ཅིག་ཡིན་པ་ཡིན་ན། པའིབ་ཆུའི་མགོ་ལ་ཡང་མར་ག་རེ་ཟེར། པའིབ་དེའི་མགོ་ནས་མར་ཆུ་མ་འགྲོ་ན། ཨ་ནི་པའིབ་དེའི་གཞུག་ལ་མར་ཆུ་ཡོང་གི་མ་རེད་པ། ད་ག་ནང་བཞིན་ཨ་ནི་པའི་མདའ་ལ་ཡང་སྒྲོ་མེད་པ་ཅིག་གི་མདའ་ཅིག་པའི་གཞུ་ཆད་ཆད་བཀང་ནས་འཕངས་པ་ཡིན་ན་ཡང་། ཨ་ནི་འགྲོ་སའི་ས་དེར་འགྲོ་གི་མ་རེད་པ། ད་ག་ནང་བཞིན་འཆི་བ་མ་དྲན་པའི་ཆོས་དེ་ཨ་ནི་ཚེ་ཕྱི་མ་ལ་ཕན་གྱི་མི་འདུག་གསུངས། དེས་ན་སྙིང་ནས་འཆི་བ་གཤའ་མ་ཞིག་དྲན་ན། ནང་གི་བསམ་པའི་ཉེར་ལེན་ལ་ཆོས་མིན་པའི་བྱ་བ་མི་བྱེད་པས་མི་ཕྱེད་པའི་བརྩོན་འགྲུས་འབྱུང་བ་ཡིན་པས། དེ་ཙམ་ན་ཆོས་བྱེད་པ་ལ་རྐྱེན་གང་གིས་ཀྱང་བཟློག་པར་མི་ནུས་པ་ཞིག་འོང་། འཆི་བ་མི་རྟག་པ་དེ་དང་པོ་ཆོས་ལ་བསྐུལ་བའི་ལྕག་བྱེད་གསུངས་འདུག་བ། འཆི་བ་མི་རྟག་པ་རྒྱུད་ལ་ཅིག་སྐྱེས་ན་དང་པོ་ཆོས་ལ་བསྐུལ་བའི་ལྕག་བྱེད་ཀྱི་རེད། ལྕག་ཟེར་ཡ་དེ་ག་རེ་ཟེར་ན། རྟ་ཞོན་པའི་སྐབས་ལ་ཡང་རྟ་ལ་ལྕག་ཚན་ཟེར་ཡ་གཞུ་ཡ་ཡོད་རེད་པ། ཁོ་མགྱོགས་པོ་འགྲོ་ཡ་ཆེད་དུ་རྟ་ལ་ལྕག་ཚན་ཟེར་ཡ་ཅིག་གཞུ་ཡ་ཡོད་རེད། འོ་དེ་དང་གཅིག་པ་རེད། འཆི་བ་མི་རྟག་པ་ཞིག་ཡོད་ན་བྱ་ལོང་བྱེད་ལོང་མེད་པ་ཨ་ནི་ཁོ་ཆོས་སྒྲུབ་ཀྱི་རེད། ཚ་ལོང་གྲང་ལོང་མེད་པ་ཆོས་སྒྲུབ་ཀྱི་རེད། བྱས་ཙང་དང་པོ་ཆོས་ལ་བསྐུལ་བའི་ལྕག་བྱས། དེ་ཙང་ན་ཆོས་ནི་ཇི་ལྟར་ཤེས་བཞིན་བྱས་པ་ཞིག་འོང་བ་ཡིན་ནོ། རྩ་བ་མདོ་དོན་དུ་དྲིལ་ན་ཚེ་འདི་ལ་བློ་མ་ལོག་ན་ཆོས་སུ་ཅི་བྱུང་ཚེ་བཤད་ཤེས། ཆོས་གོས་རྣམས་ཀྱང་གླང་ཆེན་བརྒྱ་ཡི་རྒྱབ་ཟེར་ཟེར་དུ་གོན། ད་ཚེ་འདི་ལ་བློ་མ་ལོག་ན་ཨ་ནི་གང་ཕན་ཐོགས་མ་རེད། ཆོས་ནི་བཤད་ཚེ་ཆོས་ནི་ག་རེ་བྱུང་བ་དེ་ཚང་མ་ལོ་མ་མི་གཞན་དག་ལ་བཤད་ཤེས་ངེས། ཆོས་གོས་སྣམ་སྦྱར་དེ་ཚོ་པ་གླང་ཆེན་བརྒྱ་ཡི་གི་བའི་རྒྱབ་ཟེར་ཟེར་དུ་པའི་གོན། གོན་ནས་ད་གླང་ཆེན་བརྒྱ་ལ་ཡང་ཨ་ནི་པའི་ཆོས་གོས་སྣམ་སྦྱར་བཀལ་བྱས་གར་ཤོག་ཅིག་གླང་ཆེན་གྱི་རྒྱབ་ཡིན་ན་ཡང་ཟད་འགྲོ་ཡག་གི་དེ་འདྲས་ཀྱི་ཆོས་གོས་སྣམ་སྦྱར་གོན། གསང་སྔགས་བླ་མེད་ཀྱི་ལམ་རིམ་གཉིས་ད། རིམ་པ་གཉིས་པོ་དེ་དེ་ནི་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་རྒས་རྒས་སུ་བསྒོམས་ཀྱང་། མ་ཤི་བར་དུ་བསྒོམས་ནས་རྒས་རྒས་སུ་བསྒོམས་པ་ཡིན་ན་ཡང་ཐ་མལ་པ་ཆོས་སྐོར་ལ་མ་ཞུགས་པ་རྣམས་དང་ཁྱད་པར་མེད། ཐ་མལ་པ་དེ་ཆོས་ཀྱི་སྐོར་ལ་མ་ཞུགས་པ་རྣམས་དང་ཁྱད་པར་ཡོད་མ་རེད། ག་རེ་ཟེར་ན། དངོས་གནས་དྲང་གནས་ཆོས་རྒྱུད་ལ་སྐྱེས་ཡོད་མ་རེད། ཆོས་རྒྱུད་ལ་མ་སྐྱེས་ན་ཨ་ནི་ཅིག་ཞུགས་ཁ་བྱེད་ཚུལ་དེ་ཆོས་ལ་ཞུགས་པའི་ཚུལ་སྟོན་པ་ཙམ་མ་གཏོགས་པའི་དོན་ལ་ཆོས་ལ་ཞུགས་ཡོད་མ་རེད་གསུངས། དེའི་རྒྱུ་མཚན་ག་རེ་ཟེར་ན་དེའི་རྒྱུ་མཚན་ཆོས་པ་ཡིན་མིན་ཚེ་འདི་ལ་བློ་མ་ལོག་གིས་འཇལ་དགོས་པ་ལགས། དཔེར་ན་ང་རང་ཚོའི་དེ་སེམས་ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་པར་གསུངས་འདུག་བ། ད་ག་ནང་བཞིན་ནང་པ་སངས་རྒྱས་པ་ཡིན་མ་ཡིན་ཟེར་ཡ་དེ་སྐྱབས་སུ་འགྲོ་མ་འགྲོ་ལ་ཚད་བྱེད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཆོས་པ་ཟེར་ཡ་དེ་འདི་ཆོས་པ་རེད་འདི་ཆོས་པ་མ་རེད་ཟེར་ཚད་འཇལ་ཡ་འཇལ་བྱེད་དེ་ག་རེ་ཟེར་ན་ཚེ་འདི་ལ་བློ་མ་ལོག་གིས་འཇལ་དགོས་རེད། འཇིག་རྟེན་ལ་བློ་མ་ལོག་པའི་ཆོས་ཅི་བྱས་ཀྱང་ངལ་བ་དོན་མེད་སྨིག་རྒྱུའི་ཆོ་འཕྲུལ་རེ་བ་འབྲས་བུ་མེད་པའི་ལས་ཡིན་ནོ། ད་དེའི་རྒྱུ་མཚན་དེ་ངས་ཁ་སང་ཞུས་པ་ནང་བཞིན་རེད། ཚེ་འདི་གི་ཕུན་ཚོགས་སྒྲུབ་ཡག་ཙམ་ཞིག་ཡིན་པ་ཡིན་ན། ཚེ་འདི་གི་ཕུན་ཚོགས་སྒྲུབ་ཡག་གི་ཐབས་དེ་ཚོ་ལ་ཡག་པོ་ཞིག་བསླབ་བཞག་འགྲིག་འདུག་བ། ཆོས་ཟེར་མཁན་ཅིག་དཀའ་ལས་ཁག་པོ་ཅིག་རྙོག་དྲ་ཚ་པོ་དེ་བསླབ་དགོས་ཟེར་མཁན་མི་འདུག་བ། དེང་སང་ཡང་ཁྱད་མཚར་པོ་ཅིག་ཆགས་འགྲོ་བ་རེད། ག་རེ་ཟེར་ན། ཆོས་ཁོ་རང་ཁྱད་མཚར་པོ་ཆགས་བྱས། དཔེར་ན་ཁ་ཤས་ཀྱིས་ཆོས་བྱས་ཟེར་དུས་ཙང་ནས་ཆོས་བྱས་ཟེར་དུས་ད་དཔེར་ཕྱི་རྒྱལ་དེ་ཚོ་ལ་ཡ་ཅིག་ག་རེ་ཞུ་མི་ཁ་ཤས་ནམ་རྒྱུན་བྲེལ་བ་ཚ་པོ་བྱས། ཨ་ནི་ཅིག་ལས་ཀའི་གི་གནོན་ཤུགས་ཟེར་མ་རེད་པས། ད་པྲེ་ཤར་ཟེར་མ་རེད་པས། ད་དེ་པྲེ་ཤར་ཟེར་གནོན་ཤུགས་ཟེར་ལབ་དགོས་ཀྱི་རེད་པ། ད་ལས་ཀའི་གི་གནོན་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་ལྕགས་ཟིང་པོ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་སེམས་འཁྲུག་སེམས་འཁྲུག་སེམས་མ་སྐྱིད་པ་ཆགས། སེམས་ཁོང་དུ་ཆུད་དེ་འདྲ་བྱས་ཡོང་དུས་ཙང་ནས་ཡང་མཚམས་མཚམས་ཅིག་སི་པི་རི་ཅུ་ཨལ་ཟེར་མ་རེད་པ། ད་ཅིག་ཆོས་བྱེད་ཡག་རོགས་སོགས་ཅིག་ད་ཆོས་བྱེད་ཟེར་ནས་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པའི་ཆོས་བྱེད་ཟེར་གོ་མ་ད། ད་དེ་ཅིག་སེམས་ལ་ཞི་བདེ་ཡོང་ཡག་གི་སེམས་ཀྱི་དཔལ་ཡོན་འདྲ་པོ་ཅིག་སེམས་ཀྱི་ཡོན་ཏན། ཅིག་སེམས་ཀྱི་ཞི་བདེ་འདྲ་པོ་དེ་འདྲས་ཅིག་ལ་ཡང་དང་དོད་བྱེད་ཡག་འདྲ་པོ་ཅིག་དེང་སང་ཡོང་བསྡད་ཡོད། དེ་འདྲས་ཡོང་བསྡད་དུས་ཙང་དེ་འདྲས་ཀྱི་མི་ཁ་ཤས་ཅིག་ནང་པ་སངས་རྒྱས་པའི་ཆོས་དེ་དཔེ་ཡག་པོ་འདུག་བྱས་ཙང་ཨ་ནི་འདི་ནང་པ་སངས་རྒྱས་པའི་ཆོས་སྦྱངས་ན་སེམས་ལ་ཞི་བདེ་ཡོང་གི་འདུག་བྱས་བྱས་ཨ་ནི་ནང་པ་སངས་རྒྱས་པའི་ཆོས་སྦྱངས་བསྡད་ཡོད། ད་དེ་ཚོ་ཚང་མ་དང་ངེས་པ་ཡོད་མ་རེད་དེ། དེ་འདྲས་ཀྱི་དེ་ཚོའི་གྲས་ཀྱི་མི་ཁ་ཤས་བསམ་བློའི་ནང་ལ་ཆོས་བྱས་ཟེར་ཡག་དེ། གནས་སྐབས་ཅིག་སེམས་སྐྱིད་པོ་བཟོ་ཡག་འདྲ་པོ་ཅིག་སེམས་གནས་སྐབས་སེམས་ཅིག་བདེ་ཆ་མེད་འདྲ་པོ་ཅིག་དང་། ཨ་ཧྲོ་དེ་ཅིག་སྐྱིད་སང་ངེ་འདྲ་པོ་ཅིག་དེ་འདྲས་ཅིག་བཟོ་ཡག་ཅིག་ཆེད་དུ་མ་གཏོགས་པའི་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་ནས་ཅིག་འདྲ་མི་འདྲ་དེ་ཚོ་བསམ་བཏང་དགོས་མ་རེད། བྱས་ཙང་ངས་དུས་རྒྱུན་ཁོ་ཚོ་ལ་ཡང་ཕྱི་རྒྱལ་དེ་ཚོ་ཅིག་ད་གད་མོ་ཞིག་བསླངས་བྱས། འདི་དེ་ཚོའི་བྱས་ཙང་ད་ཆོས་དེ་དེང་སང་བས་ག་རེ་ཆགས་འགྲོ་འདུག་ཟེར་མ་སཱ་ཇི། མ་སཱ་ཇི་ཆགས་འགྲོ་འདུག་མ་སཱ་ཇི། དེ་ལ་ཐེ་ར་པི་ཟེར་གི་འདུག་བ་དེང་སང་། ད་མ་སཱ་ཇི་ཟེར་དུས་སྤྱིར་བཏང་མིང་བྱས། ད་ཅིག་མིང་རྫིག་པོ་རེ་བཏགས་ཅིག་ཨིན་ནར་ཐེ་ར་པི་ཟེར་ཐེ་ར་པི་བཅོས་ཐབས། ནང་སེམས་ཀྱི་བཅོས་ཐབས། ཟེར་ཙང་ད་པའི་གནས་སྐབས་དེ་སྐྱིད་པོ་རེད། དཔེར་ན་ང་མ་སཱ་ཇི་བཏང་དུས་ཙང་ནས་མ་སཱ་ཇི་བོད་སྐད་ད་བསྐུ་མཉེ་ཟེར་བ་རེད་བ། སྣུམ་བསྐུ་དེ་ནས་པགས་པ་མཉེ། དེ་འདྲ་བྱེད་དུས་ཙང་ནས་ཨ་ནི་པའི་ལུས་ཀྱི་ག་རེ་ཟེར་དེ་ཤ་གྲིམ་དེ་ཚོ་མཉེ་བྱས་ནས་སྐྱིད་པོ་རེད་ཙང་དེ་མཚམས་སུ་གཉིད་ཁུག་འགྲོ་རེད་བ། དེ་འདྲ་བ་ཅིག་དང་ཆོས་དེ་ད་པའི་སའི་ཀོ་ཐེ་ར་པི་ཟེར་བ་རེད་ག་སོང་མ་ Inner therapy ཟེར་བ་ར་དེ་འདྲའི་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་བསམ་བློ་མ་གཏོགས་པས། ད་དེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་ལྕགས་ཟིན་པ་དེ་འདྲ་བསམ་བློ་ཞེ་དྲག་བཏང་མ། དངོས་གནས་བྱས་ན་ཆོས་ཟེར་ཡག་དེ་འདྲའི་པའི་སྐྱིད་པོ་རྒྱག་པ་རེ་བྱས། བསྡད་དེ། སྐྱིད་པོ་རྒྱག་པ་བྱས་བྱས་པའི་གར་སོ། སྐྱིད་པོ་བྱས་བསྡད་དེ་གཅིག་པོ་དེ་ཡིན་ས་མ་རེད་པ། ཆོས་ཟེར་ཡག་དེ་གང་ལྟར་ཅིག་གར་སོ་བས། སྡུག་རུས་སྤྲད་ནས་སོང་མ་རེད་པས། ད་གང་ལྟར་ཅིག་རྐྱེན་ངན་དང་བསྲེས་ནས་ཕར་ཉམས་ལེན་བྱས་ནས། ད་རྐྱེན་དང་བསྲེས་ནས་ཉམས་ལེན་བྱས། རྐྱེན་ངན་ཐོག་ཏུ་བབས་པའི་སྐབས་ལ་ཡང་དེ་ལ་ཡང་གདོང་ལེན་བྱས་ནས། ཨ་ནི་སོ་སོའི་བསམ་པ་ལ་ཡང་ཅིག་ག་རེ་ཟེར་བཟོ་བཅོས་རྒྱབ་ཐུབ་ཡག་ཅིག་དང་། ད་ག་ནང་བཞིན་ཅིག་སེམས་བློ་དགེ་བའི་ཕྱོགས་ལ་ཡང་བཀོད་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་དགོས་ཡག་ཅིག་རེད་འདུག་བ། དེ་ཡིན་དུས་ཙང་པའི་དམག་མི་དེ་ཚོའི་གི་སྦྱོང་བརྡར་དྲག་པོ་བྱས་པ་ནང་བཞིན་ཅིག་ཁོ་སྦྱོང་བརྡར་བྱེད་དགོས་ཡག་ཅིག་དང་། དཀའ་ལས་རྒྱབ་དགོས་ཡག་ཅིག་རེད་འདུག་མ་གཏོགས། དེ་སྐྱིད་པོ་རུ་བྱས་པའི་ལྷོད་ལྷོད་རེ་བྱས་བྱས་བསྡད་ཡག་གཅིག་པོ་རེད་མི་འདུག་བ། དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་མ་བཤད་ན་འགྲིག་ད་འགྲིག་འདུག་ཡ། ད་ཚེ་འདི་ལ་མ་གཏོགས་བསམ་བློ་མ་བཏང་གི་དེ་ལ་དེ་མ་གཏོགས་ཐབས་ཤེས་གང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཆོས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་བཤད་པའི་སྐབས་ལ་ཡ། ཨ་ནི་ཅིག་སྐྱེས་བུ་ཆུང་ངུའི་སྐབས་ལ་ཡ་མ་མཐའ་ཡང་ཅིག་ངན་སོང་གསུམ་གྱི་འཇིགས་པ་ཞིག་དགོས་པ་རེད་གསུང་གི་ཡོད་རེད་པ། རེ་བ་མེད་པའི་འབྲས་བུ་མེད་པའི་ལས་ཡིན་ནོ། ངས་ནི་དེང་སང་ཆོས་པ་འདི་རྣམས་ལ་བལྟས་པས་ཐར་པ་དང་ཐམས་ཅད་མཁྱེན་པ་ལྟ་ཅི་སྨོས། ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པའང་ལྟ་ཅི་སྨོས། བསམ་གཏན་དང་གཟུགས་མེད་དུ་སྐྱེ་བའང་ལྟ་ཅི་སྨོས། དེ་མི་དགོས་ཕྱི་མ་ལྷ་མིའི་ལུས་ཙམ་ཡང་ཐོབ་པ་དོན་དུ་མི་གཉེར་བར་གདའ། དེའི་དོན་དེང་སང་གི་ཆོས་པ་འདི་ན་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ནི་འཇིགས་པའི་བློ་སྐྱེ་མཁན་སུ་ཡང་མི་འདུག་ངན་སོང་དུ་སྐྱེ་བའི་ལས་ནི་མི་དགེ་བ་10་ཡིན། མི་དགེ་བ་10་པོ་ནི་དེང་སང་བཤད་སྒྲུབ་གཉིས་ཀར་ཞུགས་པའི་ཏིང་འཛིན་ཆེན་པོར་གྲགས་པ་རྣམས་ཀྱིས་ཀྱང་འབད་ནས་བྱེད་པར་སྣང་། ལར་ངན་སོང་གི་སྡུག་བསྔལ་མ་བྲལ་ན་ཚེ་འདི་ལ་བློ་ལོག་པ་མི་ཡོང་ཟེར། བྱས་ཙང་ཆོས་ཟེར་ཡག་དེ་ཅིག་ཕུགས་རྒྱང་རིང་པོ་གནས་སྐབས་ཀྱི་ག་རེ་ཟེར། ང་ཚོས་ཅིག་ཕན་པ་དང་བདེ་བ་ཟེར་ཡག་དེ་ཅིག་གསུང་གི་འདུག་བ། གནས་སྐབས་ལ་ཕན་པ་མཐར་ཐུག་ཏུ་བདེ་བ་ཟེར་གསུང་གི་འདུག་བ། གནས་སྐབས་ལ་ཕན་པ་ཙམ་ཞིག་མ་ཡིན་པར་མཐར་ཐུག་ཏུ་བདེ་བ་རུ་ཅིག་དོན་དུ་གཉེར་དགོས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ན་མཐར་ཐུག་གི་བདེ་བ་དོན་དུ་གཉེར་ཡོང་དུས་ཙང་ན། ཨ་ནི་ཚེ་འདི་གི་བདེ་བ་ཕྲན་ཚེགས། ཚེ་ཐུང་ཡུད་ཙམ་འདི་གི་བདེ་བ་ཕྲན་ཚེགས་འདི་པའི་མགོ་མ་འཁོར་བ་བྱས་བྱས། ཚེ་རབས་ཕྱི་མ་ཕན་ཆད་ཀྱི་ཕུགས་རྒྱང་རིང་པོའི་བདེ་བ་དེ་ལ་གལ་ཆེ་བྱས། དེ་ལ་བརྩི་མཐོང་ཆེ་བྱས། འོ་དེ་ལ་ཡག་པའི་ག་རེ་ཟེར་ཅིག་ག་རེ་ཟེར། དེ་ཡག་པོ་ཅིག་ཡོང་ཡག་ཅིག་གི་ད་གྲ་སྒྲིག་རེད་པ། དེ་ད་ལྟ་ནས་བྱེད་དགོས་ཡག་ཅིག་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་མ་བྱེད་པ་བྱས། ཨ་ནི་ད་ག་རེ་ཟེར་ཅིག་ཚེ་འདིའི་གི་གནས་སྐབས་ཀྱི་བདེ་འབྱོར་ཆེན་པོ་ཞིག་ཡོད་པ་དེ་ལ་ཡང་དེའི་མགོ་འཁོར་ནས་བསྡད་བསྡད་འདུག་ངན་སོང་གི་སྡུག་བསྔལ་དྲན་ན་ཡང་ལས་འབྲས་ལ་ཡིད་ཆེས་དགོས་པར་གདའ་སྟེ། དེང་སང་ལས་འབྲས་ཤེས་ཀྱང་དཔེར་ན་འདི་འདྲས་རེད་ཅིག་དེ་གལ་ཆེན་པོ་རེད་འདུག་བ། ངན་སོང་གི་སྡུག་བསྔལ་ཟེར་ཡག་དེ། ཅིག་ཕ་གིའི་ཅིག་ཁྱི་ཅིག་ང་ཚོའི་ད་ལྟའི་མཐོང་སྣང་རུ་ཅང་སོ་སོ་མི་ཡིན་པ་བྱས། ཕ་གིའི་ཁྱི་རེད་ཟེར་དུས་དུད་འགྲོ་ཟེར་དུས་ཕར་མཛུབ་གུ་བཙུགས་ས་རུ་ཅིག་ཡོད་རེད་པ། བྱས་ཙང་ད་ག་དུས་ཡིན་ནའི་ཁྱི་གོ་ག་སོ་རེད་དེ་སོ་སོ་ཁྱི་ལ་འགྱུར་ཡ་མེད་ན་ཁྱི་ལ་སྐྱེ་ཡ་མེད་ན་ད་འགྲིག་འདུག་བ། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་ཡོང་དུས་ཙང་ན་སོ་སོ་ཡིན་ན་ཡང་ནམ་ཞིག་གི་ཚེ་ན་དེ་གོ་ག་སོ་རེད། དགེ་སྡིག་གི་བླང་དོར་ཚུལ་བཞིན་དུ་མ་བྱས་ན་རང་ཡང་ཕ་རོལ་པོ་ཁྱི་དེ་ལྟ་བུའི་ད་ཁྱི་ལུས་སུ་ད་ག་རེ་ཁྱིའི་ལུས་རྟེན་ད་སྐྱེ་བ་ལེན་སྲིད་ཀྱི་རེད་བ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཅིག་ལས་འབྲས་ལ་ཡིད་ཆེས་དགོས་པ་དེ། ཅིག་ངན་སོང་གསུམ་གྱི་སྡུག་བསྔལ་ཟེར་དུས་ཙང་ནས་པས་ག་རེ་ཟེར། གཞན་ལ་མཛུབ་གུ་བཙུགས་པ་མ་གཏོགས་པས་རང་ལ་མཛུབ་གུ་བཙུགས་མ་ཤེས་པའི་བཟོ་ཞིག་དེ་ཡིན་དུས་ཙང་ད་ངན་སོང་གསུམ་གྱི་སྡུག་བསྔལ་དྲན་པ་ལ་ཡང་ལས་འབྲས་ལ་ཡིད་ཆེས་དགོས་རེད། གསུང་དུས་ཙང་ནས་ད་གང་ལྟར་ལས་འབྲས་ཟེར་ནམ་ཞིག་སོ་སོའི་མགོ་ལ་ཡིན་ནའི་ཚུར་འཁོར་ཡ་ཡོད་རེད་པ་ཅིག་དེ་ནས་བསམ་བློ་འཁོར་དགོས་འདུག་བ། དེང་སང་ལས་འབྲས་ཤེས་ཀྱང་ལས་འབྲས་ལ་ཡིད་མི་ཆེས་པར་ངན་སོང་སྒྲུབ་པ་འདི་ཚོགས་མ་བསགས་པའི་སེམས་ཅན་སྐྱེ་ངན་དེ་ཚོགས་ལ་དེ་འདྲ་འདི་འདྲ་ཡོང་བ་ཡིན་འབྱུང་བ་ཡིན། ལར་དེང་སང་གི་ཆོས་པ་འདི་ཚོའི་རིགས་ལ་དང་པོར་དགེ་བཤེས་གཅིག་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་བསླབ་བྱ་ཞུས་ནས་ཕྱིས་དགེ་བཤེས་དེ་ལ་ཟས་གོས་ལ་སོགས་ཚེ་འདི་པའི་རྙེད་པའི་དོན་དང་མི་མཐུན་ན་དེ་ལ་སློབ་དཔོན་མི་ཟེར་བ་འདུག་དེ་ཅི་ཡིན་བྱས་པས་སློབ་དཔོན་བྱས་ན་སློབ་དཔོན་གྱི་ཐུགས་དཀྲུགས་པའི་དམ་ཉམས་ཡིན་ཟེར་གྱི་དོགས་ནས་གདའ། གཞན་གྱིས་དེ་ལ་ཁྱོད་ཀྱི་སློབ་དཔོན་མིན་ནམ་བྱས་པས་ངས་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཙམ་ལས་མ་ཞུས་ཟེར། བྱས་ཙང་དེང་སང་གི་ཨ་ནི་པའི་ཆོས་པ་ཁ་ཤས་ག་རེ་བྱེད་འདུག་ཟེར་ན། དང་པོ་ཨ་ནི་དགེ་བཤེས་གཅིག་གི་རྩ་ནས་ད། དགེ་བཤེས་ཟེར་ཡ་དེ་ཡང་དགེ་བཤེས་ཟེར་ཡ་དེ་ཡང་མཚམས་མཚམས་དགེ་བཤེས་ཟེར་དུས་ལམ་སང་ཅིག་སེ་ར་འབྲས་སྤུངས་ཀྱི་དགེ་བཤེས་སོགས་དེ་འདྲས་བསམ་སྟངས་དེ་འདྲས་མ་རེད་ད། དགེ་བཤེས་ཟེར་ཡ་དེ་སྔོན་མ་ཞིག་ཚོགས་འདུ་གཅིག་གི་ཐོག་ལ་ཡ་དགེ་བཤེས་ཟེར་ཡ་དེ་ག་དུས་བྱུང་ཡིན་མིན་ཅིག་རྩོད་པ་འདྲ་ཅིག་བྱུང་རེད་ཟེར་གི་འདུག་དེ་རྗེས་ཅིག་དགེ་བཤེས་ཟེར་ཡ་ད་དང་པོ་ང་ཚོའི་སྐབས་ནས་ཡོད་ཅིག་ད་དེ་ཚོ་གང་ཡིན་ནམ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་མ་གཞི་དགེ་བཤེས་ཟེར་ཡ་དེ་དགེ་བའི་བཤེས་གཉེན་གྱི་བསྡུས་མིང་རེད་བ། དགེ་བའི་བཤེས་གཉེན་གྱི་མིང་དེ་ཚུར་བསྡུས་བྱས་དུས་དགེ་བཤེས་ཆགས་སོང་བ། དེ་ནས་ཡིན་དུས་ས་ནས། བར་སྐབས་ཅིག་ལ་ཡ་ཨ་ནི་དགེ་བཤེས་བཏང་མ་བཏང་ཟེར་ཡ་སྐད་ཆ་ཅིག་བྱུང་བ་རེད། དེ་དུས་ས་ནས་ངས་དེ་ག་སུ་ཁོ་ཚོར་ཅིག་གད་མོ་ལངས་ཡ་བཟོ་ཅིག་རེད། ད་དངོས་གནས་བྱས་ན་ནི་དགེ་བའི་བཤེས་གཉེན་ཟེར་ཡ་བཏང་བཞག་ཡ་ཅིག་ཅག་ཨ་ཡིན་ན་ཟེར་ད། སོ་སོ་ལ་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཚང་བ་ཡིན་ན། ཨ་ནི་ཁོ་དགེ་བའི་བཤེས་གཉེན་རང་ཤུགས་ཀྱིས་འགྱུར་འགྲོ་གི་རེད་པ། ད་དགེ་བཤེས་གཏོང་ཟེར་ཡ་འདི་ཁོ་ག་རེ་ཟེར་ཡ་ད། ཕྱིས་སུ་བོད་ཀྱི་ལུགས་སྲོལ་རེད་པ་ཅིག་བྱུང་བ་རེད་པ། དེ་འདྲ་ཡིན་དུས་ཙང་ད་གང་ལྟར་ཡང་། དགེ་བཤེས་གཅིག་ལ་ཡ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་བསླབ་བྱ་ཞུས། དེ་ནས་ཕྱིས་ཨ་ནི། དགེ་བཤེས་དེའི་རྩ་ནས་ཅིག་ཚེ་འདིའི་ཟས་དང་གོས་དང་ཨ་ནི་ད་ནང་བཞིན་གཏམ་དང་སྙན་གྲགས་ལ་སོགས་པ་དེ་ཚོ་ཡག་པོ་ཞེ་དྲག་རང་མ་བྱུང་ན། ཨ་ནི་དེ་དགེ་བཤེས་དེ་ལ་ངའི་སློབ་དཔོན་ཡིན་ཟེར་གི་མི་འདུག་དེ་ག་རེ་རེད་ཟེར་ན། སོ་སོའི་སློབ་དཔོན་ཡིན་ཟེར་ལབ་ཡིན་ན་ཨ་ནི་སློབ་དཔོན་གྱི་ཐུགས་དཀྲུགས་པའི་དམ་ཉམས་རེད་ཟེར་གི་རེད་བསམ་ནས་དོགས་པ་ཟ་ནས་ཨ་ནི་ངའི་སློབ་དཔོན་ཡིན་ཟེར་གི་མི་འདུག་ད་མི་གཞན་དག་གིས་ཁྱོད་ལ་དེ་ཁྱོད་རང་གི་དེ་མ་གཞི་ནས་སྔོན་མ་ཁྱོད་རང་དེའི་རྩ་ནས་སྐྱབས་འགྲོ་ཞུས་མ་རེད་པས། ག་རེ་ཟེར་ཁྱོད་རང་གི་སློབ་དཔོན་མ་རེད་པས་ཟེར་དྲིས་དུས་ཙང་ངས་ཁོའི་རྩ་ནས་སྐྱབས་འགྲོ་སེམས་བསྐྱེད་ཙམ་ཞུས་མ་གཏོགས་གཞན་དག་ད་གང་ཡོད་མ་རེད་ད་གང་ཡོད་མ་རེད་ཟེར་ཡ་རེད་བཤད་ཀྱི་འདུག་ཨ་ཙ་མ། སྐྱབས་འགྲོ་སེམས་བསྐྱེད་ཆོས་ཐམས་ཅད་ཀྱི་རྩ་བ་ཡིན། མ་གོ་བ་ཤིན་ཏུ་སྐྱོན་ཆེ་སྟེ། ངས་སྐྱབས་འགྲོ་སེམས་བསྐྱེད་ཙམ་ཞུས་ཟེར་ནས་སྐྱབས་འགྲོ་དེ་ཆོས་མིན་པ་སྐད་དུ་ཟེར་བ་དེ་མ་བཟང་། འགའ་ཞིག་གིས་ཆོས་ཞུ་བ་ན་ངས་ཁྱོད་ལ་ཆོས་ཞུས་པ་འདི་མི་ལ་བཤད་མི་ཉན་པའི་མནའ་ཞིག་སྐྱོལ་དང་གདོད་ངས་ཆོས་ཞུ། ད་ཁ་ཤས་ག་རེ་ཟེར་འདུག་ཟེར་ན། ད་དཔེར་ན་ཅིག་བླ་མ་ཆེན་པོ་རུ་དེ་འདྲ་ཡོད་ན་ཉེན་ཁ་ཡོད་རེད་པ། ད་བླ་མ་ཆེན་པོ་དེ་འདྲ་ཡང་ཅིག་དེ་ག་གྲྭ་པ་དཀྱུས་མ་རུ་དེ་འདྲའི་རྩ་ནས་ཆོས་ཞུས་ན། ཨ་ནི་ཡང་མཚམས་མཚམས་ཅིག་སྐྱོ་པོ་འདྲ་བརྩི་གི་འདུག་བ། ད་དེ་འདྲས་ལ་དགོངས་པ་མེད་འགྲོ། ད་གང་ལྟར་ཁ་ཤས་ག་རེ་ཟེར་འདུག་ཟེར་ན། ཆོས་ཞུ་ག་ཡོང་འདུག་ད་ཆོས་ཞུ་ག་ཡོང་ན་ཨོ་ད་ངས་ཁྱེད་རང་རྩ་ནས་ཆོས་ཞུ་གི་ཡིན། ཡིན་ན་ཡང་ངས་ཆོས་མ་ཞུས་གོང་ལ་ངས་ཁྱོད་རང་རྩ་ནས་ཆོས་ཞུས་སོང་ཟེར་མི་ལ་མི་བཤད་ཡག་གི་མནའ་ཅིག་སྐྱོལ་དང་། དེ་ནས་ངས་ཁྱོད་རྩ་ནས་ཆོས་ཞུ་གི་ཡིན་ཟེར། དེ་འདྲའི་ཟེར་མཁན་ལ་སོགས་པ་སྙིགས་མ་ལྔ་བདོ་བའི་དུས་འདིར་དཔོན་སློབ་ཀྱི་འབྲེལ་མཚམས་ཐམས་ཅད་ཨ་ཙ་མ། དཔོན་སློབ་ཀྱི་འབྲེལ་བ་དེ་ཚོ་སྙིང་རྗེ་དགོས་ཡ་རེད་ཡ་ང་དགོས་ཡ་རེད་དེ་འདྲས་འདུག་གཞན་ཆོས་ལྟར་ཡིན་ན་རང་ལ་གལ་གང་ཆེ་བླ་མ་ལས་གལ་ཆེ་བ་མེད། ཚེ་འདི་པའི་ཆུང་མ་ཙམ་ཞིག་འགུགས་ན། སྔོན་མནའ་ཟ་རྒྱབ་ཕ་མེས་ཅི་ཙམ་ཞིག་ལ་རྩིས་འདེབས་དང་བརྟག་དཔྱད་ཅི་ཙམ་ཞིག་བྱས་འདུག་དེ་མི་དགོས་རྟ་ཞིག་ཉོ་ན་ཡང་ཁ་ལ་ལྟ་རྒྱབ་ལ་ལྟ་ཅི་ཙམ་ཞིག་བརྟག་པ་བྱེད་དགོས། ད་འདི་ག་རེ་གསུངས་ཟེར་ན། ཆོས་ལྟར་དུ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། རང་ལ་གལ་ག་རེ་ཆེ་གི་རེད་ཟེར་ན་བླ་མ་ལས་གལ་ཆེ་ཡོད་མ་རེད། དགེ་བའི་བཤེས་གཉེན་ལས་གལ་ཆེ་ཡོད་མ་རེད། དཔེར་ན་ཚེ་འདི་གི་ཆུང་མ་ཟེར་དུས་ཙང་ད་ཅིག་དཔེར་ན་སྐྱེས་པ་ཕོ་འདྲ་ཅིག་ཡིན་ན་མིན་ན་ད་དེ་ལ་ཅིག་མནའ་མ་འདྲ་བ་ཅིག་ཆུང་མ་འདྲ་བ་ཅིག་ལེན་པ་ཡིན་ན། ད་དེའི་ཆུང་མ་དེ་གི་ཨ་ནི་པའི་ག་རེ་ཟེར་ད་ཅིག་ཕ་མེས་དང་དེའི་རྒྱབ་ལྗོངས་དང་དེའི་རུས་དང་རིགས་དང་ད་དེ་ཚོ་ག་རེ་རེད་འདུག་པའི་བརྟག་དཔྱད་ཞིབ་བྱེད་དགོས་འདུག་བ། གཞན་དག་ཕར་བཞག་ནས་རྟ་ཞིག་ཉོས་པ་ཡིན་ན་ཡང་རྟ་དེའི་ཁ་ལ་ལྟ་ནག་སོ་ག་ཚད་རེད་འདུག་ལྟ། རྒྱབ་ལ་ལྟ་སྤུ་ག་བཟང་ངན་ག་འདྲས་རེད་འདུག་ལྟ། བརྟག་དཔྱད་ག་ཚད་བྱེད་དགོས་འདུག་རྟ་ཞིག་ཉོས་པ་ཡིན་ན་ཡང་། སྐྱེ་བ་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་མགོན་སྐྱབས་ཐོབ་ནས་ཀྱང་རིགས་ཀྱི་བདག་པོའི་ཨུ་རྒྱན་དུ་འགྱུར་ངོ་ཤེས་པའི་བླ་མ་ཅིག་བཙལ་དགོས་པ་ཡིན། དེས་ན་བླ་མ་འདི་སྐྱེས་བུ་དམ་པ་ཡིན་མིན་ལེགས་པར་བརྟགས་ནས་སྐྱབས་གནས་ཞུ་དགོས་པ་ཡིན། བླ་མ་ཟེར་ཡ་དེ་ག་རེ་ཟེར་ན། སྐྱེ་བ་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཅིག་སྐྱབས་དང་མགོན་བྱེད་ཐུབ་མཁན། མཐར་བྱང་ཆུབ་ཐོབ་ནས་ཀྱང་རིགས་ཀྱི་བདག་པོའི་ཨུ་རྒྱན་དུ་འགྱུར་ངོ་ཤེས་པ་དེ་འདྲས་ཀྱི་བླ་མ་ཅིག་བཙལ་དགོས། དེ་འདྲ་བའི་བླ་མ་དེ་དང་པོ་སྐྱེས་བུ་དམ་པ་ཡིན་མིན་བརྟག་དཔྱད་ལེགས་པར་བལྟས་ནས་སྐྱབས་གནས་ཞུ་དགོས་རེད། མ་བརྟགས་པར་བླ་མ་རེ་ཞུས། ཕྱིས་བླ་མས་སློབ་མ་བསླུ་བ་མང་བ་དེ་བླ་མ་ལ་བསླུ་བྲིད་བྱས་པའི་སྐྱོན་ཡིན། དང་པོ་བརྟག་དཔྱད་མ་བྱས་པ་བྱས། བླ་མ་ཡིན་པར་ཞུས། ཕྱིས་ཨ་ནི་བླ་མས་སློབ་མ་བསླུ་བ་དེ་འདྲ་མང་པོ་འདུག་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་སློབ་མ་དེ་སྐྱོན་རེད། ག་རེ་ཟེར་ན་སློབ་མ་དེ་བླ་མ་ལ་བསླུ་བྲིད་བྱས་ནས། ག་རེ་ཟེར་བརྟག་དཔྱད་མ་བྱས་པ་བྱས་ནས། ག་རེ་ཟེར་ད། རི་བོང་ཅལ་འདྲོགས་མི་གཞན་དག་བླ་མ་རེད་ཟེར་ཨ་རོ། དེ་འདྲས་ཅིག་ག་རེ་ཟེར་ད། ཡིན་པ་རེད་བསམ་བྱས་ནས་སྐྱབས་གནས་ཞུས་པ་ཡང་ཞུས་པའམ་ད་གང་ལྟར་གནས་ལུགས་རྒྱུ་མཚན་ཧ་མ་གོ་བྱས་ད་ག་བྱས་བྱས་ནས་དད་པ་བྱས་པ་དེ་སྐྱོན་ཡིན། བླ་མ་བཟང་ངན་གང་ལ་ཡང་བསླུ་བྲིད་བྱས་པའི་ཁར་མེད། བླ་མ་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བསླུ་བྲིད་བྱས་ན་ཡག་པོ་ཡོད་མ་རེད་གསུངས། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟགས་ནས་རང་ཡིད་ཆེས་པ་ཞིག་འབྱུང་ཕྱིན་ཆད། སུ་ཡིས་ཀྱང་ཟློག་མི་ནུས་པའི་དད་པ་ཞིག་སྐྱེ་བ་ཡིན། དེ་ནས་བརྟག་དཔྱད་བྱེད་དགོས་རྒྱུ་མཚན་ཡོད་རེད། བླ་མ་བཟང་པོ་ཅིག་ཡིན་ན་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ན་ཁེ་ཕན་ག་རེ་ཡོད་རེད་ཟེར་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟག་དཔྱད་བྱས་ཡོང་དུས་ཙང་ནས་སོ་སོ་ཡིད་ཆེས་པ་ཞིག་འབྱུང་གི་རེད། སོ་སོ་ཡིད་ཆེས་པ་ཞིག་འབྱུང་བ་ཡིན་ན་མ་འོངས་པ་ལ་དེ་ནི་བས་ཅིག་རྐྱེན་ངན་ག་འདྲ་ཅིག་ཡིན་ན་ཡང་དད་པ་དེ་ལྡོག་ཏུ་མི་བཏུབ་པ་ཞིག་ཡོང་གི་རེད་གསུངས། དེ་མ་སྐྱེས་པར་མོས་གུས་སྒོམ་པ་སྐད་དང་བླ་མ་སྒྲུབ་པ་སྐད་ཟེར་བ་ཐམས་ཅད་ལྟར་སྣང་ཡིན། འོ་ད་དེ་འདྲས་ཅིག་གིས་པའི་ག་རེ་ཟེར་ཚད་མས་དྲངས་པ་ཟེར་ན་འདྲ་འདུག་བརྟགས་ཤིང་དཔྱད་ནས་ངེས་ཤེས་མ་སྐྱེས་པས། ཨ་ནི་ངེས་ཤེས་མ་སྐྱེས་ན། དེ་ནས་མོས་གུས་སྒོམ་བསྡད་ཀྱི་ཡོད་ཟེར་བ་དང་བླ་མ་སྒྲུབ་བསྡད་ཀྱི་ཡོད་ཟེར་བ་དེ་ཚོ་ཨ་ནི་བས། མོས་གུས་ལྟར་སྣང་དང་བླ་མ་སྒྲུབ་པ་ལྟར་སྣང་བ་རེད། བླ་མ་དམ་པ་ཞིག་ཡིན་ན་སྒྲུབ་ཅི་དགོས། ཁོང་གི་ཐུགས་རྗེས་སེམས་ཅན་ལ་མི་གཟིགས་པ་ག་རེ་སྲིད། བླ་མ་དམ་པའི་ཐུགས་ལ་མ་བཏགས་པའི་སེམས་ཅན་ག་རེ་ཡོད་པས་རང་རེ་དེའི་ནང་དུ་འཐུས་སོ། བྱས་ཙང་བླ་མ་དམ་པ་ཅིག་འོ་ད་དེ་བླ་མ་དགྱེས་པའི་སྤྱོད་ལམ་ནི་སྡོམ་པ་གསུམ་གྱི་ཉམས་ལེན་བྱས་པ་དེ་ཡིན། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ཁོ་ག་པར་དགྱེས་ཀྱི་རེད་ཟེར་ན། སྡོམ་པ་གསུམ་གྱི་ཉམས་ལེན་བྱས་པ་ལ་དགྱེས་ཀྱི་རེད། ག་རེ་ཟེར་ན་ཁོ་རང་ཆོས་ཉམས་ལེན་ཁོ་རང་དགའ་ཤོས་དེ་ག་རེ་ཟེར་ན་ཆོས་ཉམས་ལེན་བྱེད་ཡ་དེ་རེད། དེ་མི་གཞན་དག་བྱས་ཡོང་ན་ཨ་ནི་བླ་མ་ཁོ་རང་དགའ་གི་རེད་པ། ད་བླ་མ་མཚན་ཉིད་དང་མ་ལྡན་པ་ཅིག་ཡིན་ན་ཆོས་སྒྲུབ་ན་དགའ་གི་མ་རེད་པ། ཁོ་རང་དགའ་ཡ་དེ་ག་རེ་ཡིན་ད་འདྲ་མི་འདྲ་ག་རེ་ཡིན་ན་དེ་དགའ་གི་རེད་པ། ཆོས་སྒྲུབ་ན་ཁོ་དགའ་གི་མ་རེད་པ། དེ་ནས་ད་ཁོ་དགའ་ཡ་ཆེད་དུ་ད་ཆོས་མ་ཡིན་པ་དེ་སྒྲུབ་དགོས་རེད་པ། དེ་ཆོས་མ་ཡིན་པ་དེ་སྒྲུབ་ཡོང་ན། འདི་གོ་ག་རེ་ཟེར་དེ་དགེ་བའི་གནོད་ཀྱི་རེད་གསུངས། ད་བླ་མ་མཚན་ཉིད་དང་མི་ལྡན་པས་བསྟེན་པའི་གནོད་ཚུལ་དེ་འདི་འདྲ་རེད། བླ་མ་དགྱེས་པའི་སྤྱོད་ལམ་ནི་སྡོམ་པ་གསུམ་གྱི་ཉམས་ལེན་བྱས་པ་དེ་ཡིན། དེའི་ཉམས་ལེན་གྱི་བྱེ་བྲག་ཏུ་གསང་སྔགས་ལྟར་ན། བླ་མ་དཀྱིལ་འཁོར་གྱི་གཙོ་བོར་མོས་ནས་དབང་བཞི་ལེན་པར་བཤད་མོད། དེང་སང་རྒྱུད་སྡེ་ནས་མ་བཤད་པའི་བླ་མ་སྒྲུབ་པ་བྱེད་ཟེར་ནས་རང་བཟོའི་ཨོཾ་བཛྲ་གུ་རུ་ཆེ་གེ་མོ་ཨཱཿཧཱུྃ། ད་དེང་སང་དེ་རེད་ཅིག་འདུག་དཔེར་ན། རྒྱུད་སྡེ་ནས་བཤད་པའི་བླ་མ་སྒྲུབ་བླ་སྒྲུབ་དེ་ཚོ་མ་བྱས་ཅིག་དེང་སང་མི་སོ་སོའི་རང་བཟོ་བྱས་ནས་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ་ཟེར་ཡ་རེད་པ། ད་བླ་མ་དེའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད་ན་ཨོཾ་བཛྲ་གུ་རུ་བཀྲ་ཤིས་ཨཱཿཧཱུྃ། བླ་མ་དེའི་མིང་ལ་ད་ཅིག་ཕུན་ཚོགས་རེད་ཟེར་གྱི་ཡོད་ན་ཨོཾ་བཛྲ་གུ་རུ་ཕུན་ཚོགས་ཨཱཿཧཱུྃ། དེ་རེད་ཟེར་གྱི་འདུག་དེ་འདྲ་དངོས་གནས་ལབ་འདུག་མ་གཞི་ང་ཚོ་བླ་མའི་མཚན་སྔགས་ཟེར་ད་ཡོང་ད་ཡོང་ད་ཡོང་ད་ད་དེ་ད་ང་ཚོ་མ་བསྡད་ཟེར་གྱི་མི་འདུག་བ་ཕྱོགས་གཅིག་ནས། ད་ཡིན་མིན་ནས་མཚམས་དེང་སང་ཕྱི་རྒྱལ་གྱི་དེ་འདྲས་ད་བླ་མ་ད་ཟོག་རྫུ་ཟེར་བ་ལ་ད་དེ་ལབ་ཡོད་ཤེས་ཟེར་བ་ད། ད་ཡིན་ལ་མིན་ལ་ཟེར་བ་ལ་ད་ཡིན་ལ་མིན་ལ་དེ་ཚོས་དངོས་གནས། ཁོ་རང་ཚོའི་གི་སྔགས་དེ་ག་རེ་དེ་ཚོ་ཁོ་རང་ཚོའི་མིང་དེ་དེ་ནང་བཅུག་ནས་འདོན་གི་འདུག་ཨོཾ་བཛྲ་གུ་རུ་ཏི་ཏི་ཏི་ན་ཨཱཿཧཱུྃ་ཟེར་འདོན་གི་འདུག་ཞེས་སོགས་བསྙེན་ནས་མཚམས་བཅད་པ་དེ་བླ་མ་ངན་པ་རེ་ལ་ཐུག་པའི་སྐྱོན་ཡིན། ལར་དེང་སང་བླ་མ་དམ་པ་འཁོར་བའི་ཆུ་བོ་ལས་བརྒལ་ཐབས་ཤེས་ཤིང་གཞན་ཡང་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་སྟོན་མཁན་ངས་ནི་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་མདོ་ཁམས་སྒང་དྲུག་གང་ན་ཡང་ཡོད་པ་མ་ཐོས། ཡང་དེ་བྱས་ཙང་བླ་མ་དམ་པ་སོ་སོ་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་ཤེས་པ། གཞན་འཁོར་བའི་ཆུ་བོ་ལས་བརྒལ་བའི་ཐབས་སྟོན་མཁས་པ་དེ་འདྲའི་གི་དེ་བླ་མ་ཅིག་དགོས་རེད། ང་ཚོས་རང་ཡང་འཁོར་བའི་བཙོན་རར་ཆུད་བཞིན་དུ་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ཅིག་སྐད་ཆ་ཡོད་རེད་པ། འོ་ད་དེ་ནང་བཞིན། སོ་སོ་ཨ་ནི་ཅིག་འཁོར་བའི་བཙོན་ར་ནང་ལ་ཚུད་དེ་ཡོད་པ་ཡིན་ན། ཨ་ནི་ཅིག་མི་གཞན་དག་གཞན་འཁོར་བའི་བཙོན་རར་ཚུད་བསྡད་པ་དེ་ཚོ་སྐྱོབ་ཐུབ་ཀྱི་མ་རེད། དེ་འདྲའི་དེ་ནང་བཞིན་ད་ག་ད་མ་ཐོས། ངས་ནི་བླ་མ་དམ་པ་མིན་པ་ལ་ཆོས་ཞུ་ཡང་མ་མྱོང་། དམ་པ་ཀུན་ལ་ཆོས་སྣ་རེ་ཞུ་རྩིས་ལ་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་སྤོང་རྒྱུ་ཡོད་པ་མ་གཏོགས་ཆོས་ཁ་ཤས་ལ་མ་བཞག་ པོ་ཏོ་བ་ཁོ་རང་གིས་ཨ་ནི་བླ་མ་དམ་པ་མིན་པ། བླ་མ་མཚན་ཉིད་དང་ལྡན་པ་མ་ཡིན་པ་དེ་འདྲ་ལ་ཆོས་ཡང་ཞུ་མ་མྱོང་། བླ་མ་དམ་པ་གཅིག་ལ་ཆོས་སྣ་གཅིག་མ་གཏོགས་མ་ཞུས་པ་ཡིན་ན་ཡང་དེ་རང་རྒྱུད་ཀྱི་ཉོན་མོངས་ཀྱི་སྟེང་དུ་དཔེ་ག་རེ་ཟེར་རེད། སྣ་ཚོགས་ཕུང་གསོག་བྱས་ནས་སྤུངས་པ་མ་གཏོགས་པའི། ཆོས་ཁ་བཤད་ཙམ་ཁ་ཡམ་ཙམ་ལ་བཞག་མེད། ཁ་ཡི་བཤད་པ་ཙམ་ལ་བཞག་མེད། ཆོས་བཤད་པས་མི་ཆོག་བཤད་པས་མི་ཆོག་ཆོས་བཤད་པ་ཙམ་གྱིས་ཁྱོད་ག་རེ་ཟེར་རེད། འགྲིག་གི་མ་རེད། བཤད་པ་ཙམ་གྱིས་འགྲིག་གི་མ་རེད། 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 དེ་རྒྱུད་ལ་སྦྱོར་བ་ཞིག་དགོས་པ་ཡིན། རྒྱུད་ལ་སྦྱོར་བའི་གོ་བ་དེ་ག་རེ་རེད་ཟེར་ན། རྒྱུད་ལ་སྦྱོར་བའི་གོ་བ་དེ་ཆོས་ནས་གསུངས་པ་དེ་ལག་ལེན་བྱས་པ་ལ་ཟེར་བ་ཡིན། ཆོས་རྒྱུད་ལ་སྦྱར་ཟེར་དེ་གོ་བ་དེ་ག་རེ་ཟེར་ན། ཆོས་ནས་གང་གསུངས་པ་ནང་བཞིན་སོ་སོའི་གི་ལག་ལེན་དངོས་ལ་ཡ་ཨ་ནི་ལག་བསྟར་བྱེད་ཡ་དེ་ལ་ཡ་ཆོས་རྒྱུད་ལ་སྦྱར་ཟེར་གི་རེད། དེང་སང་ལ་ལ་ཞིག་ཆོས་རྒྱུད་ལ་སྦྱོར་བ་དེ་རི་ཕུག་ཅིག་ལ་སྡོད་པའམ་སྒོམ་ལུགས་ཤིག་བྱས་པ་ལ་གོ་ནས་བཤད་པ་མི་གཙོ་ཉམས་ལེན་གཙོ་བོ་ཟེར་ནས། ཇ་ཆང་ཤ་གསུམ་དང་བུད་མེད་སོགས་འཛོམས་པ་རེ་བྱས་ནས་རི་ཁྲོད་རེ་ཟླ་བ་ལྔ་དྲུག་ཙམ་རེ་མཚམས་བཅད་ནས་ཡུལ་གྱི་སྐྱེ་འགྲོ་འདུག་ད། དེང་སང་ག་རེ་བྱེད་འདུག་ཟེར་ན་ཁ་ཤས་ཀྱིས་ཆོས་རྒྱུད་ལ་སྦྱོར་བསྡད་ཀྱི་ཡོད་ཟེར་ནས་ཨ་ནི་རི་ཁྲོད་ལ་རྒྱུག་འགྲོ་འདུག་རི་ཁྲོད་དུ་སྡོད་པ་ཨ་ནི་སྒོམ་རྒྱག་གི་ཡོད་ཟེར་ལབ་ནས་ད་བཤད་པ་མི་གཙོ་ཉམས་ལེན་གཙོ་ཟེར་ནས། ཨ་ནི་ཇ་དང་ཆང་དང་ཤ་དང་བུད་མེད་དེ་ཚོ་ཨ་ནི་ཆ་རྐྱེན་འཛོམས་པ་བྱས། དེ་ནས་རི་ཁྲོད་ལ་ཟླ་བ་ལྔ་དྲུག་ཙམ་མཚམས་བསྡད་ནས་ད་ངས་པའི་ཟླ་བ་ལྔ་དྲུག་ཙམ་མཚམས་བསྡད་པ་ཡིན་ཟེར་ནས་ཨ་ནི་བའི་ཡུལ་གྱི་པའི་གནམ་ས་པའི་བཀང་ནས་འགྲོ་བསྡད་འདུག་ལས་བྱས་ཏེ་དྲི་མེད་དེ་བྱས་ན་ཡང་སྒོམ་དགོས་པ་ཡིན། མ་བསྒོམས་པ་ལ་ཡང་མི་ཡོང་། རྩྭ་མ་ཟོས་པའི་ལྕི་བ་གར་བརྩིས་སོ་ཟེར་ནས་ཁ་ལན་མི་དགོས་པ་མགོ་རིལ་རིལ་རེད། བྱས་ཙང་། ད་ཁོ་ཚོས་ཁ་ནས་ག་རེ་ལབ་པ་རེད་ཟེར་ན། ད་སྒོམ་དགོས་རེད། མ་སྒོམ་པ་གང་ཡོང་གི་རེད། རྩྭ་མ་ཟོས་ནས་ལྕི་བ་ག་པར་བཏང་ཐུབ་ཡོང་ཡ་ཡོད་རེད་ཟེར། ད་དཔེར་ན་ཁ་ལག་མ་ཟོས་པ་ལ་ད་སྐྱག་པ་ག་པར་ཡོད་རེད་ཟེར་བཟོ་བྱས། ཁ་ལག་མ་ཟོས་པ་སྐྱག་པ་ག་པར་ཡོང་གི་རེད། བྱས་ཙང་ད་སྒོམ་དགོས་རེད་ཟེར་ནས་ཡི་གེ་ཅིག་མགོ་རིལ་རིལ་འདུག་མིག་གྱེན་ལ་དཔེ་ཧྲིག་ཧྲིག་བཏང་ནས་བསྡད་རེད་འདུག་ད་དེ་ཚོ་ཆོས་རྒྱུད་ལ་སྦྱར་བ་མ་རེད། ཆོས་རྒྱུད་ལ་སྦྱར་བའི་གོ་བ་དེ། བདེ་བར་གཤེགས་པའི་སྡེ་སྣོད་གསུམ་ལས་གསུངས་པའི་བཀའ་དམ་པ་སྒྲུབ་པ་ལ་ནན་ཏན་དུ་བྱེད་པ་ལ་ཟེར་བ་ཡིན། དེ་ལ་བླ་མ་དམ་པ་དེ་རྣམས་ཀྱི་སྐུ་དྲིན་དྲན་ཞིང་ཡང་མོས་པས་རང་དབང་དུ་འདུས་པ་མི་འདུག་སྐུ་ཡི་སྤྱོད་པ་དང་མཁས་བཙུན་གྱི་ཡོན་ཏན་ལ་བལྟས་ན་ཡང་ངའི་བླ་མ་དེ་རྣམས་ཀྱི་རྣམ་ཐར་དྲིན་ཅན་དྲན་ཙ་ན་མི་བཟོད་པའི་གུས་པ་རེ་འོང་བར་འདུག་བླ་མ་ལ་དགོས་པ་མེད་ཀྱང་བླ་མའི་མཆོག་འདི་ལ་རང་གི་ལུས་ངག་ཡིད་གསུམ་ཐལ་བར་བརླག་ནའང་སྙིང་མི་ཚིམ་པར་འདུག་བླ་མ་དམ་པ་ཞིག་བསྟེན་ཕྱིན་དད་པ་མི་སྐྱེ་བ་གར་སྲིད། གལ་ཏེ་མ་སྐྱེས་ན་ཚེ་འདི་ལ་བློ་མ་ལོག་པའི་སྐྱོན་ཡིན། བྱས་ཙང་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་ཕྱིན་ཆད་ལ་དད་པ་མི་སྐྱེ་བ་ཡོང་གི་མ་རེད། གལ་ཏེ་དད་པ་མ་སྐྱེས་ན་ག་རེ་སྐྱོན། དད་པ་མ་སྐྱེས་ན་ག་རེ་རེད་ཟེར་ན་ཚེ་འདི་ལ་བློ་མ་ལོག་པའི་སྐྱོན་རེད། ཚེ་འདི་ལ་བློ་མ་ལོག་ན་བླ་མས་ག་རེ་བྱ་བ་རེད་ཟེར་ད། བླ་མས། དཔེར་ན། ན་ཚ་ན་ན་ནི་ཁོ་ཨེམ་ཆི་བསྟེན་ཆོག་གི་རེད་པ། ཨ་ནི་དེ་ནི་ད་ནང་བཞིན་ཅིག་ཁ་ལག་བཟོ་སྟངས་མ་འདྲ་ན་མ་བྱན་སྐད་བཏང་ཆོག་རེད། ཨ་ནི་ད་གང་ལྟར་ཅིག་དེ་འཇིག་རྟེན་གྱི་ཕུན་ཚོགས་སྒྲུབ་ཡ་ཅིག་ཡིན་ན་ཁོ་ལམ་སང་ལམ་སང་སྐད་བཏང་ཆོག་ཆོག་རེད་པ། ཨ་ནི་ཁ་མཆུ་འདྲ་མི་གཞན་དང་རྙོག་དྲ་བཤད་མཁན་འདུག་ན་དེ་ནི་བས་ལོ་ཡར་ཅིག་སྐད་བཏང་ཁྲིམས་རྩོད་པ་ཅིག་སྐད་བཏང་འགྲིག་རེད་པ། བྱས་ད་ལྟ་བླ་མ་ཁོ་ལས་ཀ་མི་འདུག་བ། ཚེ་འདི་ལ་བློ་མ་ལོག་ན་བླ་མའི་ལས་ཀ་བླ་མ་ལ་བྱ་ལས་ཀ་ཞེ་དྲག་གི་མེད་པའི་བཟོ་བྱས། བྱས་ཙང་། ག་རེ་ཟེར་ན་བླ་མ་ཁོ་རང་གི་ལས་ཀ་པོ་རོ་ཕེ་ཤ་ནལ་ལས་ཀ་རུ་དེ་ཆེད་ལས་ཀྱི་ལས་ཀ་དེ་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་ཅིག་ལམ་སྟོན་ལམ་སྣ་འདྲེན་ཡག་དེ་རེད་བ། དེ་ལམ་སྣ་འདྲེན་དུས་ཙང་ཁོའི་ཐོག་ལ་དེ་མི་དགོས་ན། ཨ་ནི་བླ་མ་ག་རེ་ཟེར་རེད། བླ་མ་ཁོ་ལ་བེད་སྤྱོད་མེད་པ་ཆགས། ཁོ་ལ་བླ་མ་མི་མཁོ་ན་བླ་མ་ལ་དད་པ་གར་སྐྱེ། དེ་ཡང་སྔོན་འཕན་ཡུལ་ནང་ན་ཇོ་གདན་པ་ཞིག་གིས་མི་བསད་པའི་ཚོགས་གྲལ་ནས་ཕུད་པ་དེ། ཕུན་ཐོག་ན་ཆུང་མ་ཞིག་དང་འབྲེལ་ཡོད་པ་ལ། ལན་ཅིག་སྤྱན་སྔ་ཚུལ་ཁྲིམས་འབར་དང་མཇལ་བས་སྤྱན་སྔ་བས་ལས་རྒྱུ་འབྲས་གསུངས་ནས་མདོ་ཁ་བླ་མ་དམ་པ་ཞིག་བསྟེན་དགོས་ཚུལ་ཞིབ་པར་གསུངས་པས་ཇོ་གདན་གྱི་བསམ་པར། བླ་མ་འདི་ཚོ་མི་མགོ་བསྐོར་བའི་རྫུན་ལབ་པ་ནི་མཁས་པར་གདའ། འོན་ཀྱང་རྭ་སྒྲེང་དུ་འབྲོམ་གྱི་སྐུ་མདུན་དུ་ཕྱིན་པ་ཞིག་བྱས་ནས། དད་པ་ཞིག་སྐྱེས་འདུག་བསམ་ནས་ཕྱིན་པས་འབྲོམ་བསྡད་པ་དང་ཐུག་དེ་ནས་དགེ་བཤེས་སྒོམ་པ་བ་དང་མཇལ་བས་དགེ་བཤེས་སྒོམ་པ་བས་ཆོས་གསུངས་པ་ཐམས་ཅད་ལ་ཁོ་ཡིད་མ་ཆེས་ཏེ། ལན་ཅིག་ཚོགས་གཅིག་ན་མདེའུ་སྟོང་ཕྲག་20་ན། མནའ་མས་དཔའ་བོ་དེ་ཙམ་པོ་ཞེས་གསུངས་པས་དེར་ཇོ་གདན་ཡིད་མ་ཆེས་ཏེ། མདེའུ་དཔག་ཚད་20་ནས་མི་སུས་བྱིན་མནའ་མས་འོ་དེ། སྔོན་མ་ཇོ་གདན་ཅིག་ཡོད་རེད་ཟེར། ད་ཇོ་གདན་ཟེར་དུས་ཙང་ཧ་གོ། གང་ལྟར་བྱས་ནས་ཁོ་གྲྭ་པ་ར་ཅིག་ཡིན་པ་འདྲ། ཁོ་མི་ཅིག་བསད་རེད། མི་ཅིག་བསད་པ་ཡིན་ཙང་ཕ་ཡུལ་ནས་ཁོ་ཕུད་བཞག་རེད། ཕུད་ནས་ད་ཉི་མ་གཅིག་ལ་ཡ་དགེ་བཤེས་སྤྱན་སྔ་བ་ཚུལ་ཁྲིམས་འབར་བ་དེ་མཇལ་བ་རེད། དགེ་བཤེས་སྤྱན་སྔ་བས་ཀྱིས་ཁོ་ལ་ལས་རྒྱུ་འབྲས་གསུངས་ནས་ད་མདོ་དོན་སྙིང་པོ་དེ་བླ་མ་དམ་པ་ཅིག་ཚུལ་བཞིན་དུ་བསྟེན་དགོས་རེད་བྱས་བྱས་ཞིབ་ཕྲ་གསུངས་པ་རེད། ཁོའི་བསམ་བློའི་ནང་ལ་བླ་མ་འདི་ཚོ་མི་རྐྱང་མི་གཞན་དག་མགོ་རྐྱང་རྐྱང་སྐོར་རྫུན་རྐྱང་རྐྱང་ལབ་ཡ་ལ་མཁས་པོ་ཞིག་འདུག་ཡིན་ན་ཡང་རྭ་སྒྲེང་ལ་ཡང་འབྲོམ་ཟེར་ཡ་ཅིག་ཡོད་ས་རེད། བྱས་ཙང་དེའི་སྐུ་མདུན་ནས་ཅིག་ཕྱིན་ནས་དད་པ་ཅིག་ཨེ་སྐྱེ་མི་སྐྱེ་ཅིག་ལྟ་གི་ཡིན་བསམ་ད་རྭ་སྒྲེང་ཕྱིན་པ་རེད། ཁོ་རྭ་སྒྲེང་ལ་སླེབས་པ་དང་ཨ་ནི་འབྲོམ་བསྡད་པ་འབྲོམ་བསྡད་པ་དང་ཁ་ཐུག་རྒྱག་རེད། དེ་དུས་ཙང་ནས་ཨ་ནི་དགེ་བཤེས་སྒོམ་པ་བ་དང་རྭ་སྒྲེང་ལ་བཞུགས་པ་དང་མཇལ་ཐུག་ནས་མཇལ་ནས་ཨ་ནི་དགེ་བཤེས་སྒོམ་པ་བས་ཀྱིས་ད་ཆོས་གསུངས་བསྡད་པ་ཐམས་ཅད་ལ་ཁོ་ཡིད་མ་ཆེས་རེད། སྐབས་ཅིག་ལ་ཡ་ཨ་ནི་དགེ་བཤེས་སྒོམ་པ་བས་ཀྱིས་གསུང་ཆོས་གསུངས་བསྡད་པའི་སྐབས་ཅིག་ལ་ཡ་འདི་འོག་དཔག་ཚད་20་གནམ་མེད་དཔག་འོག་དེ་ཙམ་མོ་ཟེར་ཡ་ཅིག་ད་ང་ཚོ་འདི་ན་ཡོད་རེད་པ། མངོན་པ་མཛོད་ན་མ་རེད་པས། དེ་ན་ཡོད་དུས་ཙང་དེ་གསུངས་བསྡད་པའི་སྐབས་ལ་ཡ་ཁོས་ལ་རེ་ཁོ་ཡིད་མ་ཆེས་ན། འདིའི་འོག་དཔག་ཚད་20་ནི་མི་སུ་ཕྱིན་རེད། མི་སུ་ཕྱིན་ནི་གནམ་མེད་ཡོད་པ་སུས་མཐོང་རེད། ད་ས་རུ་བྲུས་ཏེ་ཁོས་ལ་ར་ད། འདི་དཔག་ཚད་20་སའི་འོག་ལ་དཔག་ཚད་20་ཁོ་སྣང་བ་མ་འགྲོ་རེད་བ། སའི་འོག་ལ་དཔག་ཚད་20་ས་ཆ་བྲུས་ནས་མི་སུ་ལྟ་ག་ཕྱིན་རེད་ད། དེ་ཞུས་པ་རེད། དགེ་བཤེས་སྒོམ་པ་བ་རེ་ཞིག་སྤྱན་ཆབ་ཀྱིས་བརྣངས་ནས་ལན་མ་ཐེབས་པས། ད་དགེ་བཤེས་སྒོམ་པ་བ་ཁོ་སྙིང་ར་བྱས་ཅི་གསུང་འདི་གསུང་ར་གང་མེད་ཨ་ནི་སྤྱན་ཆབ་སི་བཞུགས་དེ་རེད། ཅེས་ཟེར་ཁོས་དགེ་བཤེས་བཀའ་གཏེར་འདི་ཐམས་ཅད་མཁྱེན་པ་ཡིན་གསུངས་པ་ཡིད་ཆེས་ཀྱིས་ནི་བཟུང་དགོས་པ་མ་གཏོགས། དེས་ན་ཕྱིན་ཤེས་ཀྱི་བཤད་པ་ཡིད་བརྟན་བྱས་པ་མིན་བྱས་པའི་ཇོ་གདན་དེ། འོ་རེད། ལན་མ་དེ་རེད། ད་དགེ་བཤེས་བཀའ་གཏེར་ཟེར་ཡ་ཅིག་ཡོད་རེད་དེ། ད་དེ་ཐམས་ཅད་མཁྱེན་པས་གསུངས་པ་ལ་དེ་ཡིད་ཆེས་བྱེད་དགོས་རེད་མ་གཏོགས་པའི་དེ་ལ་ཕྱིན་ནས། དཔག་ཚད་20་ལ་ཕྱིན་ནས་ཨ་ནི་ག་རེ་རེད། དེ་ཕྱིན་མཁན་གྱི་བཤད་པ་ལ་ཡིད་བརྟན་བྱས་པ་མིན། དེ་ལ་ཕྱིན་ནས་མི་གཅིག་ཡར་ཡོང་ནས་དེའི་སྐད་ཆ་བཤད་བཞག་པ་དེ་འདྲ་ལ་ཡིད་ཆེས་བྱས་པ་མ་རེད། ཐམས་ཅད་མཁྱེན་པས་གསུངས་པར་ཡིད་ཆེས་བྱས་པ་རེད་ལབ་རེད་ཁོས། དེ་ཁོས། དེས་ན་ཐམས་ཅད་མཁྱེན་པ་ཡང་ཐམས་ཅད་མཁྱེན་པ་དེ། ཐམས་ཅད་མཁྱེན་པ་དེ་ངས་ཨེ་ཐོན་ཟེར་ནས་ལངས་སོང་། ཐམས་ཅད་མཁྱེན་པ་ཡང་ཐམས་ཅད་མཁྱེན་པ་དེ། གང་ཟེར། ད་གང་ལྟར་ཅིག་གང་ཟེར་ཅན་དེ་ཅིག་ལ་དེ་གོ་མི་འདུག་ལངས་སོང་ཟེར། ད་ཁོ་ཅིག་སྐད་ཆ་ཅིག་བཤད་ནས་ལངས་སོང་རེད། ཕྱིས་ཇོ་གདན་དེ་ལ་རྒྱལ་སེར་ཁང་པའི་བན་དེ་ཞིག་གིས་ཁྱོད་དགེ་བཤེས་སྒོམ་པ་བ་ལ་དད་པ་སྐྱེས་སམ་བྱས་པས། ད་ཕྱིས་སུ་དེ་ཇོ་གདན་དེ་ཁོ་གྲྭ་པ་དེ་དེ་ལ་ཡ་ཨ་ནི་རྒྱལ་སེར་ཁང་པའི་གྲྭ་པ་ཅིག་གིས་ཁྱོད་རང་དགེ་བཤེས་སྒོམ་པ་བ་ལ་དད་པ་སྐྱེས་སོང་ངས་ཟེར་དྲིས་པ་རེད། ད་ཁོས་ལ་དགེ་བཤེས་སྒོམ་པ་བ་ཟེར་ཡ་དེ་རྫུན་ཤེས་ཀྱི་རླབས་ཆེན་ཅིག་རེད་འདུག་ཟེར། ཁོ་ད་དུང་ངུ་བ་བྱེད་ཀྱི་འདུག་ཟེར། ངུ་བ་བྱེད་ཀྱི་འདུག་ཟེར། ཁོ་པའི་རྫུན་བཤད་ནས་པའི་རྫུན་བཤད་ཡ་པའི་མཁས་པོ་ཞེ་པོ་ཅིག་རེད་འདུག་ཟེར། ངུ་བ་བྱེད་ཀྱི་འདུག་ཟེར། ཕོ་ཁྱོ་ག་ང་མགོ་སྐོར་ཐུབ་མཁན་ཅིག་ཡོད་མ་རེད་ཟེར་ལ་རེད། ཕོ་ང་མགོ་སྐོར་ཐུབ་མཁན་ཅིག་ག་ན་རེད། ཁོ་ངུ་བ་བྱེད་ན་མ་བྱེད་ན་ང་མགོ་སྐོར་ཐུབ་རེད། དེ་ནས་ཁོས་ཕར་དྲིས་རེད། ད་ཁྱོད་རུ་དགེ་བཤེས་སྒོམ་པ་བ་ཟེར་མཁན་དེ་ལ་དད་པ་ཨམ་དེ་ཡོད་པས། དྲིས་རེད། ད་ཁྱོད་དད་པ་ཡོད་པས་ཟེར་ལ་རེད་ཁོ། ཁོ་ན་རེ། དད་པ་ཨམ་དེ་ཅི་ལ་ཟེར་མི་ཤེས་ཟེར། དད་པ་ཟེར་དུས་གང་ལ་ཟེར་ཤེས་ཀྱི་མེད། སྤྱིར་ཆོས་སྒོར་ཞུགས་པ་དང་བསྙེན་རྫོགས་བྱས་པ་དང་སྦྱངས་པ་བྱས་པ་དང་ཆོས་ཞུས་པ་ཐམས་ཅད་ལས་བྱང་ཆུབ་ཟབ་མོ་དང་ནུབ་ཅིག་ཉལ་བ་ནི་ནུབ་ཅིག་ཉལ་བ་དེ་དགའ་བ་བྱུང་། གང་ཟེར་ནི། ད་ཁོས་སྡུག་སྡུག་དང་། ད་ཁོས་གང་ལ་རེད་ཟེར་ན། ཁྱོད་གང་དད་པ་ཡོད་པས་དྲིས། ད་ཁོས་དད་པ་ཟེར་དེ་གང་ཡིན་ཧ་གོ་མེད། སྤྱིར་བཏང་ཆོས་སྒོ་ལ་ཞུགས་ཡིན། བསྙེན་རྫོགས་བྱས་ཡིན། སྦྱངས་པ་བྱས་ཡིན། ཆོས་ཞུས་ཡིན། ད་དེའི་ནང་ནས་གཅིག་ཡོད་ས་བྱང་ཆུབ་ཟབ་མོ་ཟེར་སྐྱེ་མེད་ཤོར་དེ་དང་དགོང་དག་ཅིག་ཉལ་བ་ཡིན། དེ་རང་དགའ་པོ་བྱུང་། མ་གཏོགས་གཞན་དག་དེ་ཚོ་བྲོ་བ་མ་བྱུང་། ཕལ་ཆེར་དེ་ཡིན་ས་མ་ད། ཨོ་དེ་བན་དེ་དེ་ཚུལ་བྲིས་ཡིན་ཟེར་ཁོ་ལ། དེ་ལྟར་དེ་གར་ས་ཁོ་ངུ་གུ་དང་ང་ཕོ་ཁྱོ་ག་ང་མགོ་སྐོར་ཐུབ་ཀྱི་མི་འདུག་ཟེར་མཁན་དེ་ལ་བྲིས། ད་དེ་དགེ་བཤེས་ཁམས་པ་ལུང་པས་གསན་པ་རེད། གཏམ་དེ་གསན་པས། ཞག་10་ཡི་བར་དུ་མནལ་ཡེ་མ་བྱུང་བ་བཤུམས་པར་གདའ། དགེ་བཤེས་ཁམས་པ་ལུང་པའི་སྐད་ཆ་དེ་གསན་ནས་ཁོང་ཞག་པོ་10་ཡི་བར་ལ་དེ་ནས་གཟིམ་མ་ཁུག་པ་བྱས་ནས་གཉིད་མ་ཁུག་པ་བྱས་ནས་དེ་བཤུམས་དེ་རེད། དེས་ན་སྐྱེས་བུ་དམ་པ་ལ་དད་པ་མི་སྐྱེ་བ་དེ་ཁོས་སྐྱེས་བུ་དམ་པ་ལས་ཁོ་རང་གི་ཆུང་མ་ལ་མོས་པ་དེ་འཇིག་རྟེན་བློས་མ་ཐོངས་པར་བླ་མ་མ་ཁོ་ནས་ཆུང་མ་ཁོ་ནས་བླ་མ་ལ་དགོས་པ་མེད་པ་དེ་ཆུང་མ་དགོས་པའི་བློ་སྐྱེས་པས་ལན་པར་གདའ། དེང་སང་འདི་ནས་ཐོབ་པའི་སེམས་པར་ཁས་འཆེ་བ་ཡོད་པར་ཡོང་བར་འདུག་ཀྱང་། དེ་ཀུན་ཀྱང་ཚེ་འདི་པར་སོང་འདུག་འོ། དེང་སང་འདི་ན་ས་ཐོབ་པའི་སེམས་པར་ཁས་འཆེ་བ་ཡོད་པར་འདུག་ཀྱང་། ད་ཡང་འདི་སུ་ལས་ལན་ཧ་གོ་མར་པོ་ཏི་བས། དེ་ཀུན་ཀྱང་ཚེ་འདི་པར་སོང་འདུག་ཚེ་འདི་པའི་སྙན་གྲགས་འདོད་པའི་ཕྱིར། སེམས་པར་ཁས་ལེན་པ་དང་ཚེ་འདི་ལ་བློ་ལོག་ན་སེམས་པ་ཡིན་མིན་གང་ག་གིས་བསམ་པ་ཞིག་འོང་བ་ཡིན། དུས་དེང་སང་ཚེ་ངན་འདི་བློས་མ་ཐོངས་པར་ས་ཐོབ་པ་དེ་ཅི་འདྲ། ང་ལ་ནི་དོ་ནུབ་ཤི་ན་སྐྱུག་ཆེ་སྙམ་ནས་སང་ཕན་གྱི་འདུན་མ་མི་དྲན་པ་དུས་རྒྱུན་དུ་འོང་གིན་འདུག་ད་དགེ་བཤེས་པོ་ཏོ་བ་ཁོ་རང་ག་རེ་ཟེར་ན། ད་དོ་དགོང་དགོང་དག་ཤི་ན་ད་ག་རེ་བྱ་དགོས་རེད་བསམ་དེ་འདྲས་ཀྱི་བས། སེམས་ཁྲལ་མ་གཏོགས་པའི་སང་ཉིན་དང་ཨ་ནི་གཞེས་ཉིན་དང་དགུན་ཉིན་ཟེར་དེ་ནི་བས་ག་རེ་འདི་བྱ་དང་འདི་བྱེད་ཀྱི་བས་འཆར་གཞི་དེ་ཙམ་དྲན་གྱི་མི་འདུག་གཞན་ལ་དེ་ག་བཙུགས་འོང་འདུག་གམ་བྱས་པས་སང་ཕན་གྱི་འདུན་མ་མི་དྲན་ན་མུ་གེས་འཆི་བ་ཡིན། དེ་མ་བཟང་ཟེར་མཁན་མང་པོ་བྱུང་སྟེ། ཁོང་ཡང་ང་ལ་ཞེ་ཁྲེལ་ཏེ་ང་ཡང་ཁོ་རང་ལ་བལྟས་པས་ཡིད་མུག་པ་བྱུང་། ད་མི་ཁ་ཤས་ག་རེ་ལབ་འདུག་ཟེར་ན་ཨ་ད་ཁྱོད་རང་དཔེ་སྡུག་ཅག་རེད། སང་ཉིན་དང་གནངས་ཉིན་གྱི་འཆར་གཞི་མ་བཀོད་ན་ཨ་ནི་ཁྱོད་རང་མུ་གེས་ཤི་གི་རེད་ད། ཟ་རྒྱུ་མེད་པ་ཅིག་འཐུང་རྒྱུ་མེད་པ་ཅིག་ཤི་ཡོང་ད་ལབ་གི་འདུག་ད་ཁོ་རང་ཚོ་ང་ལ་ཞེ་ཁྲེལ་འདུག་ང་ལ་བའི་གར་ཤོར་ཅིག་བའི་གར་ཤོར་སྐྱོ་བ་སྐྱེས་འདུག་ང་ཡང་ཁོ་ཚོར་སྐྱོ་བ་སྐྱེས་ནས་བསྡད་ཡོད། ལར་ཤེས་པ་འདི་ཁ་ནང་དུ་ཅིག་ཁུག་ནས་ཁུ་འཕྲིག་མ་ཚུད་ན་སྒོམ་ཆེན་བཟང་ཡང་མི་ཕན་པར་འདུག་ད་པའི་སེམས་ཁ་ནང་དུ་བསྐོར་ནས་པའི་བསམ་བློ་ཅིག་མ་བཏང་ན། དེ་ནས་སྒོམ་ཆེན་སྒོམ་ཡག་པོ་ཅིག་སྒོམ་གནས་སྐབས་སྒོམ་ཞི་གནས་ལ་ད་ལྷག་མཐོང་ལ་སོགས་ཞི་གནས་ལ་སོགས་པ་ཅིག་ཡག་པོ་ཡོད་པ་ཡིན་ན་ཕན་པ་མི་འདུག་ཆོས་མཁས་ཀྱང་མི་ཕན་པ་འདུག་ནང་དུ་ཁུ་འཕྲིག་ཅི་འདྲ་ཞིག་ཚུད་དགོས་ན་ཐམས་ཅད་མི་རྟག་པ་ཡིན་པ་ལ་ཁོ་ཐག་ཆོད་ཅིང་། ད་ང་དུས་རྒྱུན་བཤད་བསྡད་ཡ་དེ་སྒྲ་ཆོས་ཅན་མི་རྟག་པ་ཡིན་པ་དང་བྱས་པ་ཡིན་པའི་ཅེས་མང་པོ་བཤད་བསྡད་ར། ད་དེ། ཁ་ཕྱི་ལྟ་འདྲ་པོ་ཆགས་འགྲོ་གི་ཡོད་རེད་པ། ད་དངོས་གནས་བྱས་ན། ད་དེ་རང་རྒྱུད་ལ་ཚུར་བསྐོར་ནས་ང་རང་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་བྱས་བྱས་དེ་རྟགས་དེ་རང་རྒྱུད་ལ་ཚུར་བསྐོར་ནས་དེ་ནི་བསམ་བློ་བཏང་དགོས་རེད། དེ་ནི་ཐམས་ཅད་མི་རྟག་པ་ཡིན་པ་ཁོ་ཐག་ཆོད་དགོས་རེད། ཐམས་ཅད་མི་རྟག་པ་ཡིན་པ་ཐག་ཆོད་དགོས་རེད། ཚེ་འདི་ལ་དགོས་པ་མེད་པའི་བློ་གཏིང་ཐག་པ་ནས་ཞེ་རུས་པ་ལ་བཀལ་བའི་བློ་ཞིག་སྐྱེ་དགོས་པར་འདུག་ང་ལ་མི་ཕལ་ཆེ་བས་ཆོས་ཀྱི་བྱ་བ་འདི་ཚེ་བློས་བཏང་ཐལ་དྲགས་པ་འདི་ལྟར་དུ་བྱས་ན་སྤྲང་ལམ་དུ་མ་ཤི་གོང་ནས་རོ་བྱ་བྱིས་ཟ་བ་ཞིག་འོང་ཟེར། དེ་བྱུང་ན་ང་རང་གི་སྨོན་པ་འདོད་ཐོག་ཏུ་འགྲུབ་པ་ཡིན་པ་ལ་ང་ལ་ཤ་ཚ་བ་རློམ་པ་རྣམས་ཀྱིས་ཚེ་འདི་པ་བྱེད་དགོས་ཞེས་རློམ་པ་འདི་ཤ་ཚའི་ཁ་ནས་གཏམ་ངན་དེ་འདྲ་བྱུང་བ་ལས་ཡིད་མུག་པ་ཆེ་མི་འདུག་ཟེར། ད་ཁོང་ག་ལ་ཟེར་ན་ང་ལ་མི་ཕལ་ཆེ་བས་ད་ཁྱོད་རང་བས། ཨིན་ཇིའི་སྐད་དུ་མ་སོང་ན་བས་too much རེད་ཟེར། ཚེ་བློས་གཏོང་ད་གཏོང་དགོས་རེད་དེ་ཁྱོད་རང་གི་ཚེ་བློས་གཏོང་སྟངས་འདི་བས་ཤུགས་ཆེ་དྲགས་ཐལ་ཆེ་དྲགས་too much ཆགས་བསྡད་ཡོད་རེད། དེ་ནས་ཁྱོད་རང་བས་སྤྲང་པོ་མ་ཆགས་གོང་ནས་ཨེ་ནི་ཁྱོད་རང་གི་རོ་དེ་བྱ་དང་བྱིས་ཟ་འགྲོ་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བྱེད་རྒྱུ་མི་འདུག་ལབ་གི་འདུག་ད་ཡིན་པས་ན་ཡང་ང་རང་ངོས་ནས་བཤད་པ་ཡིན་ན་དེ་འདྲས་ཞིག་བྱུང་པ་ཡིན་ན་སོ་སོའི་གི་སྨོན་ལམ་བཏབ་པ་དེ་བས་འགྲུབ་པ་ཡིན། སྤྲང་པོ་ལ་མ་སོང་གོང་ནས་རོ་བྱ་དང་བྱིས་ཟས་སོང་འགྲོ་གི་ཡོད། དེང་སང་ཆོས་པ་བཟང་པོ་ཡིན་ཟེར་བ་ཚོ། སྔོན་ལ་ཚེ་འདིའི་ལྟོ་རྒྱབ་གཞན་ལ་རག་མ་ལུས་པ་དབང་དུ་བྱས་ནས། སྔོན་ལ་ཚེ་འདིའི་ལྟོ་རྒྱབ་གཞན་ལ་རག་མ་ལུས་པ་རང་དབང་དུ་འདུས་པ་ཞིག་བྱས་ནས་ཟས་གོས་གཞན་ལ་འཚོལ་མི་དགོས་པ་ཞིག་བྱས་དེ་ནས་ཡུལ་བཟང་པོ་སྡིག་པ་མི་གསོག་པའི་མགོན་ཆེད་དུ་འདུག་དེ་ནས་དགེ་སྦྱོར་ཡང་དག་ཞིག་བྱེད་དགོས། བསམ་མཁན་ཤིན་ཏུ་མང་ཞིང་དེ་ག་ལྟར་ལག་ལེན་དུ་བཀལ་མཁན་ཁོ་ནར་གདའ་སྟེ་ཚེ་འདི་ལ་ལྟོ་རྒྱབ་གཞན་རག་མ་ལུས་པའི་ཐབས་སྒྲུབ་པ་དེ་ལ་མི་ཚེ་རྒས་པ་དང་མཉམ་དུ་ཆོས་ཡང་དག་ཅིག་མ་བྱུང་ཚར་སྙམ་ནས་ཕྲན་དེ་ཞེན་མེད་ཀྱིས་ཚེ་འདི་པ་བྱེད་མཁན་ཁོ་ནར་སྣང་། ཁོ་ནར་སྣང་བྱེད་ད་དེ། ཨོ་ཡ། ཁོ་ནར་སྣང་བྱས། 40་39་བྱས། ཁོ་ནར་སྣང་བྱས། ཅི་རེ་རེ། 40་བྱས། ད་འདི་འགྲོ། ད་དེ་ནས་ཁ་སང་ངས་བཤད་པ་ནང་བཞིན་མར་དྲི་བ་དྲིས་ལན་བྱ་རོགས། བགྲོ་གླེང་བྱ་རོགས། སྐད་ཆ་ཅིག་བཤད་ཡིན་པ། ད་དེ་ང་རང་གི་བསམ་པ་ལ་ཡ་འདི་ཁྲིད་ཐུང་གི་ནང་ནས་ཅིག་སྐབས་དོན་འབྲེལ་ཡོད་ཀྱི་ག་རེ་ཞུ་བའི་ཅིག་སྐབས་དོན་དེ་དང་འབྲེལ་ཡོད་རེད་ཅིག་ཁྲིད་ཐུང་ནང་ལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ལས་འཕྲོས་ནས་མར་དྲི་བ་དྲིས་ལན་བྱས་ན་ཅིག་སྐབས་དོན་དེ་དང་འབྲེལ་ཆགས་པ་རེད། ཡག་པོ་ཞེ་དྲག་ཡོང་ས་རེད། གཞན་མ་གཏོགས་ད་ག་སེ་ངས་ཕར་བཤད་བསྡད་ན་ཅིག་ང་རང་གིས་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ཏེ་ངས་སོ་རུ་ཅིག་ཁྱད་མཚར་པོ་རེ་ཆགས་འགྲོ་ས་རེད་བསམ་བསམ་རུ་ཅིག་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་གང་ལྟར་ཡང་། ད་སྐད་ཆ་ཅིག་བཤད་ན་ག་རེ་བཤད་འོང་འགྲོ་ད། ད་ངའི་སྐད་ཆ་དེ་མ་གཞི་ནས་དེ་རིང་དང་ཁྱད་པར་ཟེར་གྱི་མི་འདུག་སང་ཉིན་དེ་འདྲ་མེག་དེ་འདྲ་ཁ་ཤས་ཀྱིས་གྲ་སྒྲིག་བྱས་ནས་མེག་དེ་འདྲ་ད་དེ་ག་ཟུག་འདུག་ད་ཡང་བོད་སྐད་ཅིག་ཡོད་ད། ད་བོད་སྐད་ཡིན་མིན་གང་ཟུག་ད་གང་ཞིག་བོད་སྐད་བརྗེད་ཚར་ཞིག་གང་ལྟར་ཡང་འདི་འདྲས་གསུམ་ཙམ་གྲ་སྒྲིག་བྱས་ནས་རྒྱ་གར་ཚོ་ནང་ལོགས་མར་བཞག་བཞག་ན་དེ་རིང་འདི་ཁྱད་པར་ཟེར་གྱི་མི་འདུག་ཨ་ནི་འདི་ལམ་སང་ལམ་སང་ལན་རྒྱག་ཤག་རྒྱག་རྒྱག་ཐུབ་ཡ་རུ་ཞིག་ངུར་བ། ད་ངའི་གི་དྲི་བ་དེ་ག་རེ་རེད་ཟེར་ན། ད་ངའི་དྲི་བ་ཟེར་མ་རེད་ད། དེ་ད་ང་ཚོ་དབུ་མ་འཇུག་པའི་གནས་སྐབས་ལ་ཡ་གཅིག་ག་རེ་རེད། དཔྱད་པ་གསུམ་གྱི་རྣམ་གཞག་དེ་གལ་ཆེན་པོ་ཡིན་གསུངས་འདུག་བ། མ་བརྟགས་མ་དཔྱད་པ། ཅུང་ཟད་དཔྱད་པ། ཤིན་ཏུ་དཔྱད་པ། གསུངས་འདུག་བ། དཔྱད་པ་གསུམ་གྱི་རྣམ་གཞག་དེ་གལ་ཆེན་པོ་ཡིན་གསུངས་འདུག་བ། བྱས་ཙང་དཔྱད་པ་གསུམ་གྱི་རྣམ་གཞག་དེ་ལས་འཕྲོས་ནས་མར་དྲི་བ་རུ་བྱས་དུས་ཙང་ནས། ད་དེ་བཀའ་ཁྲིད་དྭགས་བརྒྱུད་གྲུབ་པའི་ཤིང་རྟ་ནང་ལོགས་ལ་ཡ། མ་དཔྱད་ན་མ་བརྟགས་གཅིག་པུ་ཉམས་དགའ་བ། ཅུང་ཟད་དཔྱད་ན། ཅུང་ཟད་དཔྱད་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ། དེ་འདྲ་ཅིག་གསུངས་ཤག་ཤིན་ཏུ་ལེགས་པར་དཔྱད་པ། ཤིན་ཏུ་ལེགས་པར་དཔྱད་ན་ཟེར་བྱས་པ་ཡང་དེ། ཤིན་ཏུ་ལེགས་པར་དཔྱད་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད། གདོད་མ་ནས་སྤྲོས་པ་དང་མཚན་མ་ཐམས་ཅད་ཉེ་བར་ཞི་བ་ཡིན་གྱི། འཕགས་པས་གཟིགས་པའི་སྤྲོས་བྲལ་དུ་སོང་བ་དང་། དེ་ནས་རིགས་པས་དཔྱད་ནས་སྤྲོས་བྲལ་དུ་སོང་བ་དང་། སྟོང་པ་ཉིད་ཀྱི་སྤྲོས་བྲལ་དུ་བྱས་པ་མ་ཡིན། ཞེས་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས། མ་བརྟགས་མ་དཔྱད་པ་ཟེར་དུས་ཙང་ནས་ག་འདྲ་ཅིག་ལ་བཞག་གི་ཡིན་ཟེར་ན། མ་བརྟགས་མ་དཔྱད་པའི་མཚམས་རེད་དེ། དེ་གང་གི་མ་བརྟགས་མ་དཔྱད་པ་རེད། མ་བརྟགས་ཤིང་མ་དཔྱད་པ། གསུངས་དུས་ཙང་དཔེར་ན་ཐ་སྙད་ཚད་མས་མ་བརྟགས་མ་དཔྱད་པ་ཙམ་རེད་དང་། དོན་དམ་དཔྱོད་བྱེད་ཀྱི་ཚད་མས་མ་བརྟགས་མ་དཔྱད་པ་རེད་དང་ག་འདྲ་རེད། དེ་གཅིག་རེད། ད་ཅུང་ཟད་དཔྱད་པ་ཟེར་དེ། ཅུང་ཟད་དཔྱད་པའི་དཔྱོད་བྱེད་ཀྱི་རིགས་པ་དེ་ག་རེ་རེད། དཔེར་ན་དབུ་མའི་གཏན་ཚིགས་ཆེན་པོ་ལྔ་ལ་སོགས་པའི་གི་ད་རིགས་པས་དཔྱད་ཡོང་དུས་ཙང་ནས། ད་རིགས་པས་དཔྱད་པའི་གནས་སྐབས་དེ་དཔྱད་པ་གསུམ་གྱི་ནང་ག་པར་བཞག་དགོས་རེད། དཔེར་ན་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡོད། ད་དཔེར་ན་གཅིག་དུ་བྲལ་ལ་སོགས་པའི་རྟགས་ཀྱིས་ག་རེ་རེད་ད། སྟོང་ཉིད་དུ་སྒྲུབ་པའི་ག་རེ་གནས་སྐབས་དེ་ཨ་ནི་དཔྱད་པ་རྣམ་པ་གསུམ་གང་གི་གནས་སྐབས་ལ་བཞག་དགོས་རེད་ཟེར་བ་རེད། དེ་གཅིག་དེ་ནས་ད་ནང་བཞིན་དེ་ལས་འཕྲོས་ནས་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ཟེར་གྱི་ངོ་བོ་རེད་པ་ད། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ཟེར་གྱི། བྱས་ཙང་། ཀུན་རྫོབ་དང་དོན་དམ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་རེད་དམ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་རེད། ད་དྭགས་བརྒྱུད་གྲུབ་ཤིང་དེར་བྱས་ན་ཀུན་རྫོབ་དང་དོན་དམ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ། རྣམ་གྲངས་པའི་དོན་དམ་པའི་བདེན་པ་རེད་དམ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་རེད། དེ་གཅིག་རེད། རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ཡིན་ཟེར་ན་དེ་ག་རེ་རེད། འགྲིག་མི་འདུག་གསུངས། ག་རེ་ཟེར་ན། ག་རེ་ཟེར། བཀའ་ཁྲིད་ཆེན་མོ་ཁོ་རང་གི་ནང་ལོགས་ལ་ཡ། རྣམ་གྲངས་པའི་དོན་དམ་པའི་བདེན་པ་དེ་མ་གཞི་ནས་དབུ་མ་རྒྱན་གྱི་འགྲེལ་པ་མི་ཕམ་རིན་པོ་ཆེས་མཛད་བཞག་པ་དེའི་ནང་ལོགས་ལ་དེ་ནང་བཞིན་ཡོང་གི་འདུག་ལ། རྣམ་གྲངས་པའི་དོན་དམ་པའི་བདེན་པ་དེ་སྤྱི་བཏང་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ལ་བཀའ་ཁྲིད་ཆེན་མོའི་ནང་ཕལ་ཆེར་གསལ་པོ་ཡོད་པའི་བཟོ་ཞིག་འདུག་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ། སྤྱི་བཏང་གི་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ། རྣམ་གྲངས་པའི་དོན་དམ་པའི་བདེན་པར་བཞག་དགོས་རེད། རྣམ་གྲངས་ཟེར་ཡ་དེ། ད་ག་རེ་ཟེར་བ་ཅིག་ འདི་གཉིས་ཀྱི་རྣམ་གྲངས་ཕྱེ་ཡོང་སྐབས་ལ་དེའི་གི་མཆོང་མདའི་གི་ད་གང་ལྟར་བདེན་པ་གཅིག་དེ། དཔེར་ན་ཀུན་རྫོབ་བདེན་པའི་གི་ཟླ་བོ་རབ་དེ་ཕྱོགས་མཐའ་རབ་དེ་དོན་དམ་བདེན་པ་ཡིན་ཙང་། དེ་འདྲའི་གི་ཕྱོགས་མཐར་འཇོག་བྱེད་ཀྱི་ཨ་ནི་འཇོག་པའི་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་པའི་བདེན་པར་བཞག་དགོས་རེད། དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་ཨ་ནི་ག་རེ་རེད། ཕལ་ཆེར་ཅིག་གཅིག་དང་ཐ་དད་དང་བྲལ་བ་སོགས་མ་རུང་ད་གང་ལྟར་ཅིག་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བསྟན་ནས་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་ཕལ་ཆེར་ཅིག་བདེན་པ་གཉིས་ཀྱི་ནང་གི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་འཇོག་ཐུབ་པ་ཡིན་ནོ་བསམ་པ་རུ་ཅིག་དེ་འདྲའི་རུ་ཅིག་དྲན། དེ་གཅིག་རེད། ད་དེ་ནས་ཤིན་ཏུ་དཔྱད་པ་ཟེར་དུས་ཙང་ནས་ཤིན་ཏུ་དཔྱད་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ད། དཔེར་ན་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་རིགས་པས་དཔྱད་པའི་གནས་སྐབས་དེ་ཅུང་ཟད་དཔྱད་པར་བཞག་པ་ཡིན་ན། ཨ་ནི་ཤིན་ཏུ་དཔྱད་པ་ཤིན་ཏུ་དཔྱད་པའི་གནས་སྐབས་དེ་དཔྱོད་བྱེད་ཀྱི་བློ་དེ་ཞོག་ཞོག་ཟེར་ན། དེ་དཔྱོད་བྱེད་ཀྱི་ཤིན་ཏུ་དཔྱད་བྱེད་ཀྱི་དཔྱད་པའི་གནས་སྐབས་ཀྱི་དཔྱོད་བྱེད་ཀྱི་རིགས་པ་ཡོད་རེད་དང་ཡོད་མ་རེད། མ་གཞི་ནས་རི་ལྟར་ཅིག་བཤད་ན་འདྲེ་ཚོ་འདི་ཏིས་ཏིས་འགོར་ག་ཁྱེད་རང་ཚོ་བསམ་ན་ཡོད་རེད་དང་ཡོད་མ་རེད་ཟེར། དེ་མཁན་པོ་དང་སློབ་དཔོན་དེ་ཚོ་ཏིས་ཏིས་དེ་མཉམ་བཞག་གི་ངང་ལ་བཞུགས་བཞུགས་གོ། ད་གཞན་དག་དེ་ཚོ་བརྗེད་ཐབས་ཡིན་ད། ཡོད་རེད་དང་ཡོད་མ་རེད། ག་འདྲ་རེད་ཟེར་ད། མའིག་ཁ་ཤས་སྤྲོད་དང་མ། མ་གཞི་ནས་མའིག་མེད་ན་ཁྱེད་རང་ཚོ་གི་ལབ་ཡར་ལབ་ན་འདི་ལྟར་འདི་ཟེར་དང་། ད་ཅི་འགྲུལ་མི་འགྲུལ་དེ་ཅི་རེད། ངས་ཁྱེད་རང་ཚོ་བརྩི་དགོས་མ་རེད། ད་ག་སེ་ང་ཚོ་སྐད་བཤད་དེ་ཡོད་ད། ག་འདྲ་རེད་ཟེར་ད། མའིག་མེད་ན་འགྲིག་ས་རེད། ཡར་བཤད་ན་འགྲིག་ས་རེད། ད་དེ་ཕར་བསྐུར་ཚུར་བསྐུར་ཅན་དཔེ་ག་ལ་རེད་ད། ཤིན་ཏུ་དཔྱད་པའི་གནས་སྐབས་ལ་དེ་དཔྱོད་བྱེད་ཀྱི་རིགས་པ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ད། འདི་ན་ག་རེ་ལབ་རེད་ཟེར་ན། མ་དཔྱད་པ་དང་ཅུང་ཟད་དཔྱད་པའི་བློ་ངོར་རྙེད་པའི་ཆོས་རྣམས་ལ་ཀུན་རྫོབ་ཅེས་བྱ་ལ། བཀའ་དྲིན་གྱི་ཚིག་རེད་ད། ཤིན་ཏུ་ལེགས་པར་དཔྱད་པ་དང་འཕགས་པའི་མཉམ་བཞག་གིས་རྙེད་པ་ལ་དོན་དམ་ཞེས་བྱའོ། དེ་འདྲ་ཡིན་དུས་ཙང་ནས་ཤིན་ཏུ་ལེགས་པར་དཔྱད་པ་དང་འཕགས་པའི་མཉམ་བཞག་གི་རྙེད་དོན་ལ་དེ་དོན་དམ་ཞེས་བྱ་གི་རེད་གསུངས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཤིན་ཏུ་ལེགས་པར་དཔྱད་པའི་ད་དཔྱོད་བྱེད་ཀྱི་བློ། རྗེས་དཔག་ཚད་མ་རེད་དང་མངོན་སུམ་ཚད་མ་རེད་ད་དེ། བར་བར་རིགས་པ་ཅིག་ཡོད་རེད་དང་ཡོད་མ་རེད། ངེས་ན། དེ་འདྲའི་རྗེས་དཔག་ཚད་མ་ཅིག་ཡོད་རེད་དང་ཡོད་མ་རེད། དེ་འདྲ་བའི་རྗེས་དཔག་ཚད་མ་ཅིག་གིས་རྙེད་པའི་རྙེད་དོན་དེ་དོན་དམ་བདེན་པ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ལ་བཞག་ཐུབ་ཀྱི་རེད་པས། དེ་འདྲ་ཅིག་ཡོད་པ་ཡིན་ན། དེ་འདྲ་བའི་དེ་རྗེས་དཔག་ཚད་མའི་གི་རྗེས་དཔག་ཚད་མ་ཟེར་དུས་ཙང་ད། ག་འདྲ་ཅིག་རེད། ད་རྟོག་པའི་ཡུལ་དུ་བཞག་པ་ཅིག་རེད་པ། ཡོད་རེད་དང་ཡོད་མ་རེད་ཟེར་ད། ཡོད་ཡོད། ག་འདྲ་ཟེར། ཡོད་མ་རེད་ཟེར། དེ་ནས་ཤིན་ཏུ་དཔྱད་པ་ཟེར་ན་ག་འདྲ་བཞག་རྣམ་གཞག་ག་འདྲ་བཞག་མ་མ་དེ་སྲིད་མེད། ཤིན་ཏུ་དཔྱད་པ་ཟེར་རྣམ་གཞག་ག་འདྲ་བཞག་ཤིན་ཏུ་དཔྱད་པ་ཟེར་དུས་ཙང་དཔེར་ན་འདུག་ཟེར་བ། ད་ག་འདྲ་ལབ་ལྟོས་ཨ། དཔེར་ན་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་སྒོ་ནས་འདི་ན་གཅིག་ཡོད་ད། དབུ་མ་ལ་འདི་ན་གཅིག་ཡོད་ད་དེ་ཨ། གཏན་ཚིགས་ཆེན་པོ་ལྔ་ཡི་སྒོ་ནས་ཟེར་ཞོར་དེ་གོ་བ་དང་། རྗེས་དཔག་ཅིག་ཡོད་མ་རེད། རྗེས་དཔག་ཅིག་ཡོད་མ་རེད། ག་ན་ཁྱོད་ག་ན། རྗེས་དཔག་ཡོད་མ་རེད། ཤིན་ཏུ་དཔྱོད་པའི་རིགས་པའི་གི་ཨ་ནི་གཏན་ལ་ཕབ་པའི་གི་དོན་དེ་ཨ་ནི་ག་རེ་ཟེར་ན་རྗེས་དཔག་གི་ངོ་ལ་ཡོད་མ་རེད། གལ་སྲིད་ཡོད་ན་དོན་དམ་བདེན་པ་མ་ཡིན་པ་ཆགས་འགྲོ་གི་རེད། ད་དཔྱོད་བྱེད་ཀྱི་དེ་ནས་ག་རེ་ཟེར་རིགས་པ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ད། དཔྱོད་བྱེད་ཀྱི་རིགས་པ་འདི་ན་ད་ལྟ་རྣམ་གྲངས་པའི་དོན་དམ་གཏན་ལ་ཕབ་བྱེད་ཀྱི་རིགས་པ་དེའི་དོན་དེ་ཉིད་ལ་བརྟེན་ནས་དེ་ནི་ག་རེ་ཟེར་ན། དཔེར་ན་སྨྲ་བསམ་བརྗོད་བྲལ་གྱི་ལྟ་བ་ཅིག་ཡོད་རེད་པ། དཔེར་ན་སྤྲོས་བྲལ་གྱི་ལྟ་བ་ཅིག་ཡོད་རེད་པ། སྨྲ་བསམ་བརྗོད་བྲལ་གྱི་ལྟ་བ་ཅིག་དེ་འདྲ་བའི་སྨྲ་བསམ་བརྗོད་བྲལ་གྱི་ལྟ་བ་དེ་དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་བཞག་དགོས་རེད་པ། རེད་རེད། རེད་པ། དེ་སྨྲ་བསམ་བརྗོད་བྲལ་ཡིན་ཙང་དེ་ནི་དེ་རྟོག་པའི་ཡུལ་མ་ཡིན་ཟེར་ལབ་རེད། དེ་རྟོག་པའི་ཡུལ་མ་ཡིན་ལབ་རེད། དེ་རྟོག་པའི་ཡུལ་མིན་དུས་ཙང་དེ་ཤིན་ཏུ་ལེགས་པར་དཔྱད་པའི་གནས་སྐབས་ལ་དེ་ནི་དེ་དཔྱོད་བྱེད་ཀྱི་ཚད་མ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ན། མངོན་སུམ་ཚད་མ་མེད། རྗེས་དཔག་ཚད་མ་མེད་ཟེར། དེ་ཁོ་རང་མཐའ་ཐམས་ཅད་རང་བཞིན་དུ་མཐའ་རེ་རེ་ཁ་ཚ་ཕར་བཀག་འདུག་མཐའ་ཐམས་ཅད་རང་བཞིན་དུ་ཁེངས་འགྲོ་འདུག་དེ་ནི་ཁོ་རང་གི་རྗེས་དཔག་གི་གང་ཡང་མ་རྙེད་པ་སོང་ཙང་དེ་ནི་སྨྲ་བསམ་བརྗོད་མེད་རེད་གི་ཟེར་ཕར་བཞག་ཡ་རེད། རྗེས་དཔག་གི་ཁོ་རང་གཉིས་ཀ་ཁྱབ་པའི་ཆོས་ཅན་ཡང་རྙེད་ནི་ཁོ་རང་དོན་དམ་ དཔེར་ན་འདི་འདྲས་ཞིག་བཤད་ན་འགྲོ། དཔེར་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་རེད་པ། དེ་ནས་སྤྱིར་བཏང་ད་རྟགས་གསལ་བཏང་ན་ད་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་སྟོང་ཉིད་ཡོད་རེད་པས་ཟེར་ན་ཡོད་རེད་ད་ལབ་དགོས་རེད་པ། ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཁོ་རང་གིས་སྟོང་ཉིད་ཡོད་པར་ཡང་འཛིན་གྱི་མ་རེད། མེད་པར་ཡང་འཛིན་གྱི་མ་རེད། དེ་ད་ནང་བཞིན་ཡིན་པ་ཡང་འཛིན་གྱི་མ་རེད། མ་ཡིན་པ་ཡང་འཛིན་གྱི་མ་རེད་པ། འཛིན་པ་ཐམས་ཅད་དང་བྲལ་ཚར་རེད་པ། སྟོང་ཉིད་ཡོད་རེད་ཟེར་དགོས་ན་ད་ག་ནས་དབུ་མ་ སྟོང་ཉིད་ཡོད་རེད་ཟེར་ལབ་དགོས་རེད་ད། གཞན་སྟོང་པ་ལུགས་ལ་ཡིན་ན་ཡོད་ཟེར་གྱི་རེད། རང་སྟོང་པ་གི་ཡོད་མེད་གང་དུ་མེད་ཟེར་གྱི་རེད། ད་དེ་ངས་རང་སྟོང་གཞན་སྟོང་སྐད་ཆ་མེད་དེ། ད་དེ་གྲུབ་ཞེན་ལུགས་ལ་ཟེར། གྲུབ་ཞེན་ལུགས་ལ་ཟེར། ད་ཁྱོད་གཅིག་པོ་བཤད་བསྡད་ན་མི་ཚང་མ་ལ་གོ་སྐབས་རག་ས་མ་རེད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ཙང་ནས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ད་དེ་གནས་རང་རོ་གཅིག་པོ་རེད་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་གི་གཟིགས་ངོ་ལ་ཡོད་པའི་ད་དོན་དམ་བདེན་པ་གསུངས་མ་རེད་པས། དོན་དམ་བདེན་པ་དེ་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་ཟེར་ན་འདྲ་འདུག་སྨྲ་བསམ་བརྗོད་བྲལ་གྱི་དོན་དམ་བདེན་པ་དེ་དེ་དུས་ཡིན། དེ་འདྲ་བའི་དོན་དམ་བདེན་པ་དེ་སྨྲ་བསམ་བརྗོད་བྲལ་གྱི་དོན་དམ་བདེན་པ་དེ་དེ་ཡིན། ད་དེ་འདྲ་བའི་དོན་དམ་བདེན་པ་དེ། ད་དེ་ལྟར་རྟོགས་སོང་ཟེར་ཡ་དེ་རྗེས་ཐོབ་པའི་གནས་སྐབས་ལ་ཁོ་འགྲེལ་བཤད་རྒྱག་ཡོད་རེད་མ་གཏོགས་མཉམ་གཞག་སྐབས་ལ་ཨ་ནི་ཁོ་འགྲེལ་བཤད་རྒྱབ་ཤེས་མ་རེད་པ། ངས་འདི་འདྲས་རྟོགས་སོང་། ངས་འདི་འདྲས་རྟོགས་མ་སོང་ཟེར་འགྲེལ་བཤད་རྒྱབ་ཤེས་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་རྗེས་ཐོབ་ཀྱི་གནས་སྐབས་ལ་ཡ་ཁོ་ག་རེ་ཞུ་བ་ཅིག་ག་རེ་ཞུ་བ་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བ་སྨྲ་བསམ་བརྗོད་བྲལ་ཡིན་པ་ད་དེ་ཁོ་ཇི་ལྟར་རྟོགས་པ་ན་ག་རེ་ཞུ་བ་ད་ཁོ་འགྲེལ་བཤད་རྒྱག་རྗེས་ཐོབ་ཀྱི་གནས་སྐབས་ལ་འགྲེལ་བཤད་རྒྱག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་འདི་འདྲའི་འགྲེལ་བཤད་རྒྱབ་པ་ཙམ་ཞིག་མ་གཞི། རྗེ་དགུ་པ་དབང་ཕྱུག་རྡོ་རྗེས་མཛད་བཞག་པའི་གི་ཨ་ནི་ག་རེ་ཟེར་དེ་དབུ་མའི་གི་སྡུད་པ་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ཅུང་ཟད་དཔྱད་པ་ཞེས་པའི་ཅུང་ཟད་ཀྱི་ཤུགས་ལ། ཤིན་ཏུ་དཔྱད་པ་ཞེས་བྱ་བ་ཞིག་བྱུང་ནས་བྱུང་། རྣམ་གཞག་བྱས་བསྡད་པའི་དབང་ལ་བརྟེན་ནས། ཤིན་ཏུ་དཔྱད་པ་ཟེར་ཡ་དེ་ཤིན་ཏུ་ལེགས་པར་དཔྱོད་བྱེད་ཀྱི་ད་ག་རྗེས་དཔག་ཚད་མ་ཅིག་ཡོད་ནས་དོན་དཔྱོད་རིགས་ཤེས་ཚད་མ་ཅིག་ཡོད་ནས་ཨ་ནི་ག་རེ་ཤིན་ཏུ་དཔྱད་པ་བཞག་པ་མ་རེད། དེ་ག་རེ་འོ་ན་ག་རེ་རེད་ཟེར་ན། ཅུང་ཟད་དཔྱད་པ་དེ་ཤུགས་ལ་བརྟེན་ནས་ད་ཅུང་ཟད་ཟེར་དུས་ཏོག་ཙམ་དཔྱད་པ་ཟེར་བ། ད་དེ་ཤིན་ཏུ་ལེགས་པར་དཔྱད་པ་ཟེར་དུས་ཙང་ད་བས་ཡོངས་སུ་རྫོགས་པར་དཔྱད་པ་ཟེར་ཡ་ཅིག་ཡོང་གི་རེད་པ། དེ་དེའི་ཤུགས་ལ་ཡང་དེ་འདྲ་ཅིག་བྱུང་ནས་བྱུང་བ་རེད། རྣམ་གཞག་བྱས་བསྡད་པའི་དབང་ལ་བརྟེན་ནས་ཨ་ནི་ཤིན་ཏུ་ལེགས་པར་དཔྱད་པ་ཟེར་ཡ་ཅིག་བཞག་པ་རེད་མ་གཏོགས་པས་ཤིན་ཏུ་ལེགས་པར་དཔྱད་པ་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་ག་རེ་ཟེར་རེད་དཔྱོད་བྱེད་ཀྱི་ད་རྗེས་དཔག་ཚད་མ་འདྲ་ཅིག་བཞག་ཐུབ་མ་རེད། ད་འོ་ན་འདིའི་སྐབས་ལ་ཡ་དེ་ནས་ཕལ་ཆེར་ད་མངོན་སུམ་ཚད་མ་རེད་མ་གཏོགས་རྗེས་དཔག་ཚད་མ་ནི་བཞག་ཐུབ་མ་རེད། ད་རྗེས་དཔག་ཚད་མ་བཞག་ད་མངོན་སུམ་ཚད་མ་དེ་བཞག་ན་འཕགས་པའི་མཉམ་གཞག་ཡེ་ཤེས་པ་དེ་བཞག་དགོས་རེད། དེ་ནས་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་དེའི་གྲུབ་ཤིང་ནང་ལོགས་ལ་ཡ། དེ་ནས་དབུ་མ་པ་དེ་ལ་དེ་ནས་དབུ་མ་པ་ཡང་དག་པ་ཞིག་དང་དབུ་མ་པ་རྗེས་མཐུན་པ་ཞིག་གཉིས་ཡོད། དབུ་མ་པ་ཡང་དག་པ་དེ་ག་རེ་ཟེར་ན་འཕགས་པའི་མཉམ་གཞག་པ་དེ་རེད། དབུ་མ་པ་རྗེས་མཐུན་པ་དེ་ག་རེ་ཟེར་ན། འཕགས་པའི་རྗེས་ཐོབ་པ་དང་། ཤེས་བྱ་རྟེན་འབྲེལ་དང་མཐུན་པར་སྨྲ་བའི་འཇིག་རྟེན་པ་དེ་ཚོ་རེད་གསུངས་རེད་པ། དེ་ནས་ཡིན་དུས་ཙང་ནས། ད་དབུ་མ་པ་ཡང་དག་པ་ཟེར་དུས་ཙང་ནས་ད་ཕལ་ཆེར་ཅིག་དེ་ནས་ཡིན་དུས་ཙང་ནས། ད། རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ། ཕལ་ཆེར་གྱི་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཡིན། མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཡོད་པའི་དོན་དམ་བདེན་པ་དེ་བཞག་དགོས་མེད་འགྲོ། ད་དེ་ལྟ་རྒྱུ་གཅིག་རེད། ད་དེ་གཅིག་རེད། ད་དེ་ནས་གཞན་དག་གཅིག་བཞིན། ད་དེ་ལ་ད་འགྲེལ་བཤད་རྒྱག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཡོད་པའི་ཨ་ནི་དོན་དམ་བདེན་པ་དེ་ད་མེད་དགག་ཡང་མ་ཡིན། མ་ཡིན་དགག་ཡང་མ་ཡིན། ཟེར་ག་ཅིག་ཡ། ད་དེ་གནས་སྐབས་ཟེར་ག་ཅིག་ཡ། དེ་གཡུག་བཞག་ད་ཅུང་ཟད་དཔྱད་པའི་གནས་སྐབས་ཀྱི་རེད་པ། ཅུང་ཟད་དཔྱད་པའི་ཅིག་ཚད་མའི་རྙེད་དོན་གྱི་ད་རྙེད་དོན་སྟོང་ཉིད་རེད་པ་ཞོར་བ། དེ་མེད་དགག་ཡིན་དང་མ་ཡིན་དགག་ཡིན་ཟེར་ན་རང་ལུགས་ལ་རང་ལུགས་ཟེར་མ་རེད་ད། གྲུབ་ཤིང་ལུགས་ལ། ག་རེ་རེད་ཟེར་ད་དེ། མེད་དགག་རེད་དམ་མ་ཡིན་དགག་རེད། མེད་དགག་ཡིན་ཟེར། མེད་དགག་རེད། མེད་དགག་ཡིན་ཚུལ་ཅི་རེད། མེད་དགག་ཡིན་ཚུལ། ཡོད་མེད་ཀྱི་མཐའ་ཐམས་ཅད་ཕར་བཀག་པ་བཀག་ཆ་འདོགས་བྱས་བཞག་དགོས་རོགས་ལ། དེ་མ་གཏོགས། དཔེར་ན་དེ་ཅིག་བཤད་ཡ་རེད་པ། ཡོད་པར་འཛིན་པ་ཙམ་གྱིས་ཡོད་མཐར་འགྲོ་བ་དང་། མེད་པར་འཛིན་པ་ཙམ་གྱིས་མེད་མཐར་འགྲོ་བ་གི་ཅིག་གནས་སྐབས་གཅིག་དང་། ཡོད་པར་འཛིན་པ་ཙམ་གྱིས་ཡོད་མཐར་མི་འགྲོ་བ། མེད་པར་འཛིན་པ་ཙམ་གྱིས་མེད་མཐར་མི་འགྲོ་བའི་གནས་སྐབས་བཞག་འོ། དེ་འདྲ་ཅིག་བཞག་འདུག་བ། འཕགས་པའི་མཉམ་གཞག་ཡེ་ཤེས་གཞི་བཞག་བྱས་པ་ཡིན་ན་ཡོད་པར་འཛིན་པ་ཙམ་གྱིས་ཡོད་མཐར་འགྲོ་གི་རེད། མེད་པར་འཛིན་པ་ཙམ་གྱིས་མེད་མཐར་འགྲོ་གི་རེད། ཁོ་འཛིན་པ་ཞུགས་ནས། འཕགས་པའི་མཉམ་གཞག་ཡེ་ཤེས་འཛིན་པ་ཡོད་མ་རེད། འཛིན་པ་ཞུགས་སོང་ན་ ཨ་ནི་མཐར་ལྷུང་འགྲོ་གི་རེད། ད་འཕགས་པའི་རྗེས་ཐོབ་པ་དེ་གིས་དཔེར་ན་བུམ་པ་ཡོད་པར་འཛིན་གི་རེད། ད་འོ་ན་བུམ་པ་ཡོད་པར་འཛིན་སོང་ན་དེ་ཡོད་མཐར་ལྷུང་གི་རེད་པས་ལབ་ཡིན་ན་ཡོད་མཐར་ལ་ལྷུང་གི་མ་རེད། བུམ་པ་བདེན་པར་འཛིན་པའི་བདེན་འཛིན་མེད་པ་བདེན་ཞེན་མེད་པ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་ལ་དེ་ནི་ག་རེ་རེད་གོ། མེད་མཐར་ལྷུང་གི་མ་ག་རེ་ཟེར་ཡོད་མཐར་ལྷུང་གི་མ་རེད། དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་ཙང་ནས། ད་གིན་ཅུང་ཟད་དཔྱད་པའི་སྐབས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཅུང་ཟད་དཔྱད་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ། རང་བཞིན་བདེན་པར་མེད་པ། མིང་ཙམ་བཏགས་ཙམ་བཏགས་པ་ཙམ་ཡིན། དེ་ནས་ཡིན་དུས་ཙམ་མི་བསྐྱོད་རྡོ་རྗེ་ཁྲིད་ཐུང་རྒྱ་མཚོ་མའི་ནང་ག་རེ་གསུངས་ཟེར་ན། སྣང་ལྟར་ཡོད་པ་མ་ཡིན། ག་རེ་ཟེར། སྣང་ལྟར་མེད་པ་མ་ཡིན། སྣང་ལྟར་མེད་པ་མ་ཡིན་སྐྱེ་བ་མེད། སྣང་ཙམ་མེད་པ་མ་ཡིན། བརྟེན་ནས་འབྱུང་གསུངས་འདུག་བ། ང་རང་ཚོ་ལ་ཡ་བ་སྣང་བ་ལྟར་བདེན་བདེན་གྲུབ་གྲུབ་ཏུ་སྣང་བ་ལྟར་དུ་ཡོད་མ་རེད། ཡིན་ན་ཡང་སྣང་ཙམ་དེ་ནི་ཡོད་རེད། ག་རེ་ཟེར་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ལ་བརྟེན་ནས། དཔེར་ན་བུམ་པ་འདྲ་བ་ཅིག་གཞི་བུམ་པ་ཅིག་ལ་བཀག་པ་ཡིན་མིན་ན། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ལ་ད་བརྟེན་ནས་ཅིག་བུམ་པ་སྣང་བའི་སྣང་བ་ཙམ་དུ་ཡོད་རེད། ཡིན་ན་ཡང་། ང་ཚོ་ལ་ཡང་སྣང་བ་ནང་བཞིན་ཅིག་གི་ད་བུམ་པ་བདེན་བདེན་གྲུབ་གྲུབ་འགྲོ་དེ་འདྲའི་ཅིག་ཡོད་མ་རེད་གསུངས་པ། དེ་འདྲ་ཡིན་དུས་ཙང་ད་དེ་ལ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ཅིག་མེད་དགག་འདྲ་པོ་བཞག་ན་མ་གཏོགས་ཅིག་མ་ཡིན་དགག་བྱ་བཞག་ཤེས་ཟེར་བས། དེ་ནི་ད་དེ་ཅིག་བསམ་བློ་བཏང་ཡ་གཅིག་རེད། དེ་ད་ག་ནང་བཞིན་རྣམ་གྲངས་པའི་དོན་དམ་པའི་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ཟེར་དེ་ག་འདྲས་དབྱེ་བ་ཕྱེ་རེད་ཟེར་ད། རྣམ་གྲངས་མ་ཡིན་པའི་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་ག་རེ་རེད་ཟེར་ད། རྣམ་གྲངས་པའི་དོན་དམ་པའི་བདེན་པ་རེད་དམ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་རེད། དེ་ནས་ང་ཚོ་བཤད་དེ་ཡང་ཁས་ལེན་ཀུན་བྲལ་གྱི་བསམ་པ་རེད། མི་ཕམ་རིན་པོ་ཆེ་དབུ་མ་རྒྱན་གྱི་ནང་ལོགས་ས་བཅད་བཞག་གནང་ཡོད་དུས་ཙང་ཁས་ལེན་དང་བཅས་པའི། ཁས་ལེན་དང་བཅས་པ་རྣམ་གྲངས་པའི་དོན་དམ་པའི་བདེན་པ། ཁས་ལེན་དང་བྲལ་བ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་གསུངས་འདུག་བ། དེ་ནས་ཡིན་དུས་ཙང་ང་ཚོའི་དུས་རྒྱུན་གྱི་ཁས་ལེན་ཀུན་བྲལ་གྱི་ལྟ་བ་ཟེར་ནའང་འདྲ་འདུག་སྨྲ་བསམ་བརྗོད་བྲལ་གྱི་ལྟ་བ་ཟེར་ནའང་འདྲ་འདུག་ད་ཅིག་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད་ཟེར་ཡ་དེ་གི་དེའི་ལྟ་བ་དེ། ད་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་བཞག་དགོས་ཡོད་ཀྱི་རེད་པ། ད་དེ་བཞག་དགོས་ན་ད་དེའི་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་ག་རེ། དེ་ནས་ཡིན་དུས་ཙང་འཕགས་པའི་མཉམ་གཞག་ཡེ་ཤེས་པ་ཁོ་ནའི་སྤྱོད་ཡུལ་དུ་གྱུར་པ་གསུངས་པ་རེད་པས། ད་དེ་འདྲའི་ཅིག་བཞག་ན་མ་གཟིགས་ངོ་ལ་ཡོད་པའི་སྟོང་ཉིད་དེ་བཞག་ན་མ་གཏོགས་པས་ང་རང་ཚོ་ཅིག་ཐ་སྙད་པའི་ཚད་མའི་རྙེད་དོན་གྱི་ད་སྟོང་ཉིད་གསུངས་པ་རེད་པས། རྗེས་དཔག་ཚད་མའི་རྙེད་དོན་གྱི་ཐ་སྙད་པའི་ཚད་མ་ཟེར་ད་ག་ད་རྗེས་དཔག་ཚད་མའི་དོན་དཔྱོད་རིགས་ཤེས་ཚད་མའི་རྙེད་པའི་རྙེད་དོན་གྱི་ད་སྟོང་ཉིད་དེ་བཞག་ཐུབ་ཡོད་ན་མེད་ན། ད་དེ་ནི་སང་ཉིན། ངས་དེ་རིང་ད་ག་ཅིག་མར་ལབ་རེད། ད་དུང་ཁ་ཤས་རུ་གྲ་སྒྲིག་བྱས་ཡོད་རེད། བྱས་ཙང་སང་ཉིན་ཁྱེད་རང་ཚོས་དོ་དགོང་ཅིག་བསམ་བཏང་རྗེས་ཨ་ནི་སང་ཉིན་ང་ཚོ་དེའི་ཐོག་ལ་ཡང་ཕར་ཚུར་ཅིག་དེ་སྐད་ཆ་རུ་བཤད་ཡག་བྱུང་བ་ཡིན་ན་ཡག་པོ་མེད་འགྲོ་བསམ། དེ་འདྲ་རུ་དྲན་སོང་། ད་དེ་རེད།